གྲོང་ཚོ་ཀོ་དེ་ར། གྲོང་ཚོ་ཀོ་དེ། གྲོང་ཚོ་ཀོ་དེ། ད་གྲོང་ཚོ་ད་མང་ཤོས་དེ་གཞིས་སྤྱི་གྲོང་ཚོ་ཆགས་བསྡད་པ་རེད། དེ་དགེ་སློང་མ་དབྱུང་བའི་ལས་དེ་རེད། ད་མང་པོ་ཅིག་གིས་ད་བསམ་བློ་དེ་འདྲ་བཏང་ན་ག་རེ་བྱས་ནས་ད་དགེ་སློང་མ་དབྱུང་བའི་ལས་དེ་ལ་གྲོང་ཚོ་མང་པོ་དེ་འདྲའི་དགོས་ཡ་ག་རེ་རེད། དེ་དཔེ་གལ་ཆེན་པོ་རེད། དགེ་སློང་མ་དབྱུང་བའི་ལས་ཟེར་དེ་ཟེར་དགོས་རེད། ད་དཔེར་ན་དགེ་སློང་མ་ལ་ལྷག་མ། གལ་སྲིད་ལྷག་མ་ཆགས་ཅན་འདྲ་བོ་གལ་སྲིད་བྱུང་ཡོང་ན་འདྲ་བ། དེ་ནས་ད་ལྷག་མའི་གི་ལྟུང་བ་ངེས་ཤེས་བཏགས་པའི་ཆེད་དུ། ཕ་མ་གཉིས་ཀྱི་དགེ་འདུན་ལ་མགོ་བོ་ཞག་པོ་དྲུག་བྱེད་དགོས་རེད། དེ་ལྷག་མའི་ལྟུང་བ་ངེས་ཤེས་བཏགས་པའི་ཆེད་དུ་རེད་བ། ཨ་ནི་ཁོ་ལྷག་མ་བཅག་ཡོད་ན་ད་བཅག་ཡོད་པ་ཡིན་ཙང་ནི་བཅག་པའི་ཞག་དྲུག་དང་མཐུན་པའི་སྤོ་བ་བྱེད་དགོས་རེད་བ། སྤོ་བ་བྱེད་ཟེར་དེ་མར་རེད། ཁོ་མ། དགེ་སློང་མ་ཁོ་རང་བཞུགས་ས་གི་གྲོང་ཚོ་དེ་ནས་མར་སྒོར་མ། ཨ་ནི་དམན་པའི་ས་ལ་མར་སྤར་ཡ་དེ་རེད། ད་མར་སྤར་ནས་དེ་ནས་སྤོ་བ་དང་བགོ་བ་ཡོངས་སུ་རྫོགས་པ་བྱས་ཚར་བའི་རྗེས་ལ། ད་དབྱུང་ཟེར་དེ་ཡར་དབྱུང་དེ་རེད་ད། དམན་པའི་ས་ནས་རང་བཞིན་གྱི་ས་ལ་ཡར་སྤོ་དགོས་རེད་བ། དེ་ལ་ག་རེ་ཟེར་རེད། ཕ་20་དང་མ་20་གི་གཞིས་སྤྱི་གྲོང་ཚོ་དགོས་རེད། དེ་དགོས་ཡ་ག་རེ་ཟེར་ན། དེ་དབྱུང་བའི་ལས་དེ་ཁོ། སྡོམ་པ་གཙང་མ་དག་ཚར་བ་ད། ལྷག་པ། ཆགས་ཅན་དག་ཚར་བ་ཡིན་ཙང་ལྷག་མ་ཆགས་ཅན་དག་སྤོ་བ་དང་བགོ་བ་བྱས་ནས། ལྷག་མ་ཆགས་ཅན་གྱི་ལྟུང་བ་དང་བཅག་པའི་ཉེས་པ་ཡོངས་སུ་རྫོགས་པ་དག་ཟེར་ཏེ། དེ་དག་ཡང་དེ། མགྱོགས་པོ་མགྱོགས་པོ་རེད་བ། དགེ་མ་རྣམས་ལ་གང་ཟག་གང་མང་མང་ཅིག་ཤེས་དགོས་རེད་ཟེར། དེ་གལ་ཆེན་པོ་རེད་བ། ཁོ་གཙང་མ་ཆགས་ཚར་ཡ་དེ། དེ་ཡིན་ཙང་ནི་ཁོ་དབྱུང་བའི་ལས་དེ་ལ་གཞིས་སྤྱི་གྲོང་ཚོ་དགོས་ཡ་དེ་རེད། མང་པོ་ཤེས་དགོས་རེད་དེ། ཧ་གོ་སོང་། ཁ་སྐོང་འདིར། ཡིན་ཟེར་དགེ་སློང་མ་དབྱུང་བའི་ལས་དེ་ལ་ཕ་མ་20་20་རེད། དེ་ནས་ད་ཡུལ་དབུས་སུ་བུད་མེད་བསྙེན་པར་རྫོགས་པ་ལ། ཕ་10་དང་ད་མ་12་དགོས་རེད། ཕ་10་དང་མ་12་དགོས་རེད། ཁ་སྐོང་གི་གྲངས་དེ་ལ། ཡུལ་དབུས་སུ་བུད་མེད་བསྙེན་པར་རྫོགས་པ་དེ་ལ་ཕ་10་དང་མ་12་དགོས་རེད། དེ་ཡིན་དུས་བུད་མེད་བསྙེན་པར་རྫོགས་པ་ལ་སྤྱིར་བཏང་མང་ཚོགས་བྱོན་པའི་དོན་ནས་བསྙེན་པར་རྫོགས་ཡ་མི་འདུག་བ། ཕ་མ་གཉིས་སོགས་དགོས་ཀྱི་འདུག་བ། དེ་ཡིན་དུས་ག་ལ་ཡུལ་དབུས་སུ་དེ་ནས་ཕ་10་དང་མ་10་གི་མ་12་ནི་22་གྲོང་ཚོ་ཆགས་དགོས་རེད། མཐའ་འཁོར་དུ་བུད་མེད་བསྙེན་པར་རྫོགས་པ་དེ་ལ་དེའི་ཕྱེད་ཀ་དེ་དགོས་རེད། ཕྱེད་ཀ་དེ་ག་རེ་ཟེར་ན། ཡུལ་མཐའ་འཁོར་འདྲ་བོ་ཅིག་ཡིན་ན། མཐའ་འཁོར་དུ་དགེ་སློང་། མཐའ་འཁོར་མ་རེད། མཐའ་འཁོར་མ་རེད། མཐའ་འཁོར་དུ་དགེ་སློང་མ་དབྱུང་བའི་ལས་ཅིག་ཡོད་རེད་བ། ཡུལ་མཐའ་འཁོར་དུ་དགེ་སློང་མ་དབྱུང་བའི་ལས་དེ་ལ། ཕ་མ་20་། མ་རེད། ཕ་10་དང་མ་10་གི་20་གྲོང་ཚོ་རེད། ཡུལ་དབུས་སུ་དགེ་སློང་ཕ་དབྱུང་བ་རེད། འོ་ད་རེས་གཅིག་པ་རེད། ཕ་ཚོགས་བཅོས་མ་20་དགོས་རེད། ད་ཁ་ཚོ་ཞུས་པ་ཡིན། ཚོགས་ཁྲིད་ཀྱི་དབུས་དང་མཐའ་ལ། དེ་ནི་ཁྱད་པར་དེ་བཞག་གི་མི་འདུག་ཟེར་ཏེ་ཁ་ཚོ་ཞུས་ཚར་ད། ཚོགས་ཁྲིད་ཀྱི་དབུས་དང་མཐའ་ལ་ཁྱད་པར་དེ་བཞག་མི་འདུག་དབུས་མཐའ་གཉིས་ཀ་ལ་20་གསུངས་བཞག་འདུག་མ་གཏོགས། ནི་མཐའ་ལ་10་དང་། ཕ་དབྱུང་བ་དེ་ལ་ཟེར་གྱི་ད། ཕ་དབྱུང་བ་དེ་ལ་ཡུལ་དབུས་སུ་ཕ་དབྱུང་བ་དེ་ལ་20་གསུངས་ཡོད་རེད། མཐའ་འཁོར་དུ་ཕ་གཉིས་ལ་ཁྱད་པར་ཞིག་ལ་བཞག་ཡོད་མ་རེད། དེ་གཅིག་བྱས། ད་ཡུལ་དབུས་སུ་ཚོགས་བཅས་ཉེ་གནས་དང་དགེ་སློང་། ད་ཡུལ་དབུས་སུ་ཚོགས་བཅས་ཉེ་གནས་རེད། ད་ཚོགས་བཅས་ཉེ་གནས་ཟེར་དེ་ཤེས་ཀྱི་རེད། ག་རེ་ཟེར་དགོས་རེད། དགེ་ཚུལ་མ་སྒྲུབ། དགེ་སློང་མ་སྒྲུབ་ནས་ལོ་2་བཞག་དགོས་རེད། ལོ་2་བཞག་ནས་ད་ཁོ་དགེ་སློང་མ་སྡོམ་པ་འབོག་ཡག་གི་དེ་ནས་པའི་ཆ་རྐྱེན་འདྲ་བོ་ཅིག་ཚང་ཡོང་དུས་སྐབས་ལ། ད་དགེ་སློང་མའི་སྡོམ་པ་མ་ཕོག་པའི་སྔ་རོལ་དེ་ལ་ཚོགས་བཅས་ཉེ་གནས་ཀྱི་བསླབ་པ་བཞེས་དགོས་རེད། ཚོགས་བཅས་ཉེ་གནས་ཀྱི་བསླབ་པ་བཞེས་མཁན་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མ་12་དགོས་རེད་ཟེར། ཡུལ་དབུས་ལ། དེ་ནང་བཞིན་ཨ་ནི་དགེ་སློང་མའི་བསླབ་པ་བཞེས་པ་དེ་ལ་ཡང་ཨ་ནི་མ་12་དགོས་རེད་ཟེར། དེ་ནས་འཁོར་ཉེས་འཇོག་གི་བསླབ་པ་བཞེས་པ་དང་འཁོར་མོ་ཉེས་འཇོག་གི་བསླབ་པ་བཞེས་པ། བཞེས་པའི་ལས་རེད། དེ་ལ་འཁོར་ཉེས་འཇོག་འཁོར་ཉེས་འཇོག་ཟེར་ན་གཅིག་རེད་གཅིག་འཁོར་ཉེས་འཇོག་ཟེར་ན། དགེ་སློང་མ་ལ་ཁོ་རང་ཞབས་ཕྱི་འདྲ་བོ་དགོས་ཀྱི་ཡོད་ན་ཁོ་ཉིན་རྒྱུན་ཟེར་ནས། ག་ས་རང་དང་ཚད་དུ་བཏང་ཐུབ་མཁན་གྱི་བུད་མེད་ཅིག་བཞག་དགོས་རེད། དེ་ལ་ཁོ་ཉིན་རྒྱུན་ཟེར། ཁོ་མོ་ཉིན་རྒྱུན་ཟེར་དུས་སྐབས་ལ་ད་ག་རེ་ཟེར་དགོས་རེད། གཉིས་ཡན་ཆད་དེ་རེད་ད། གཉིས་ཡན་ཆད་དེ་ལ་བཞག་དགོས་ན་ཁོ་མོ་ཉིན་རྒྱུན་རེད། ཁོ་ཉིན་རྒྱུན་དང་ཁོ་མོ་ཉིན་རྒྱུན་གྱི་ད་བསླབ་པ་སྦྱིན་པ་དེ་སྦྱིན་པའི་ལས་རེད་ད། ཁོ་ཉིན་རྒྱུན་སྦྱིན་པ་དང་ཁོ་མོ་ཉིན་རྒྱུན་སྦྱིན་པའི་ལས་དེ་ལ་ག་རེ་དགོས་རེད་ཟེར་ན་12་དགོས་རེད། དབྱེ་བས། ད་མཐའ་འཁོབ་ལ་གྲུབ་ཀྱི་རེད། མཐའ་འཁོབ་བུད་མེད་བསྙེན་རྫོགས་11་དགོས། འོ་དེ་བྱས། ཨ་ནི། དབུས་སུ་དགེ་སློང་བསྙེན་རྫོགས་ལ་11་པོ་དེ་འགྲིག་གི་འདུག་ད་མ་ཡི་ག་ཡེ། ཕ་ང་མ་ཤི། ཡི་དབུས་སུ་དེ་ནི་མ་ཡི་ག་ཡེ་བྱེད་པ་ལ། ཕ་ང་དང་མ་ཤི་ཟེར་རེད། ག་ཟེར་ག་ཡེ་བྱེད་པ་པོ་དེ་དགེ་སློང་ཕ་ཡིན་ཏེ། ག་ཡེ་བྱེད་པ་པོ་དེ་དགེ་སློང་ཕ། དགེ་སློང་ཕ་ཡིན་དུས་སྐབས་ལ་ག་ཡེ་བྱེད་པ་པོ་དེ། དགེ་སློང་ཕ་ཚོགས་དགེ་འདུན་བཞི་གིས་བསྐོ་དགོས་དུས་སྐབས་ལ་དེ་ནི་ཁོ་ལྔ་བསྐོ་གི་ཡོད་རེད་བ། དེ་ནི་དེའི་ཁ་སྐོང་དེ་ལ་དགེ་སློང་མ། མ་ཡི་ག་ཡེ་བྱེད་པ་ལ་མ་ཡི་ག་ཡེ་བྱེད་པ་པོ་དེ་དགེ་སློང་ཕ་ཡིན་དགོས་རེད། ཕ་ཡིན་དགོས་དུས་སྐབས་ལ་ཕ་ཚོགས་རྐྱང་པའི་སྒོ་ནས་དགེ་སློང་ཕ་དེ་བསྐོ་དགོས་དུས་སྐབས་ལ་ག་རེ་ཡོད་རེད་པས་ཟེར་ན། ཕ་ང་མ་རེད་ནི་འདོད་པ་ཡོད་མ་རེད། མ་ཡི་ག་ཡེ་ཕ་ང་མ་ཤིའོ་ཟེར། མ་ཡི་ག་བཞི། ཕ་མ་བཞི་བཞི་བྱས་ད་འགོ་བ་གཞན་པ་དེ་རེད། སྤོང་གི་ཡུལ་སུ་ལོ་ནི་འགོ་བ་གཞན་པ་དེ་རེད་ད། འགོ་བ་མ་དང་པོ་བཞི་དགོས་རེད་ད། འགོ་བ་མ་བྱས་པའི་སྔ་རོལ་དུ་འགོ་བ་གཞན་པ་རེད་ད། མ་ཡི་ག་བཞི་ཕ་མ་བཞི་བཞི་བྱས། བརྒྱད་ཡིན་ས་རེད། དེ་ནས་ཚོགས་བཅད་ཉེར་གནས་སོགས་བཞི། མཐའ་འཁོབ་དྲུག་ཟེར་ད་གིན་བཞི་སྟེ། ཚོགས་བཅད་ཉེར་གནས་བྱས་དགེ་སློང་མ་བསླབ་པ་སྦྱིན་པ་ཅན་ཁོ་ཉིན་རྒྱུན་དང་ཁོ་མོ་ཉིན་རྒྱུན་བཞི་དེ་ལ་ཡ་མཐའ་འཁོབ་ལ་དྲུག་རེད། མཐའ་འཁོབ་ལ་ཕ་བསྙེན་པར་རྫོགས་པ་དེ་ལ་ལྔ་བྱས། དཔེ་འདྲ་བོ་ཆ་བཞག་ན་ཁ་སང་། བླ་ཆེན་དགོངས་པ་རབ་གསལ་བསྙེན་པར་རྫོགས་དུས་སྐབས་ལ་ལྔ་མ་གཏོགས་མི་འདུག་ཁ་སྐོང་། དེ་རེད། ད་ག་ཡེ་བྱེད་པོ་མི་དགོས། ག་ཡེ་སོགས་ཟེར། ལས་རྣམས་ཕལ་ཆེར་བཞིའོ། ག་ཡེ་བྱེད་པོ་མི་དགོས་ག་ཡེ་སོགས། ལས་རྣམས་ཕལ་ཆེར་བཞིའོ། དེ་ལྟ་ན། ད་གྲོང་ཚོ་བྱེ་བྲག་མི་འདྲ་11་གོ། ད་གྲོང་ཚོ་གཅིག་དེ་དེ་བྱས། དབྱར་དང་དགག་དབྱེ་ཁ་སྐོང་ལྔ་དགོས་ལོ་ཟེར། དབྱར་དང་དགག་དབྱེ་ལ། ཁ་སྐོང་ལ་ལྔ་དགོས་ཀྱི་རེད་ཟེར་ན། འགྲིག་གི་ཡོད་མ་རེད། ད་དབྱར་ཟེར་དུས་དེ་རེད་ད། དངོས་གཞི་དབྱར་བྱེད་དུས་ལས་ལས་ཀྱི་མི་འདུག་ཨ། ཞོགས་ཀས་འདུག་ནས། དགེ་སློང་རེ་རེ་གི་མདུན་ལ་ལྔ་ཚིག་གི་ཐོག་ནས། མ། དབྱར་ལས་བྱ་ཡ་དེ་མ་གཏོགས་ཅིག་གི་གལ་མི་འདུག་ཨ། ཡིན་ན་དབྱར་གྱི་གཞུང་ཕྱོགས་ལ་བཀར་དགོས་རེད། མ་ཚུལ་ཤིང་འགྲེམ་པ་པོ་བསྐོ་དགོས་འདུག་ཨ་ཙི། རེད་བ། ཚེས་པ་16་ཉིན་པ་དེ་ལ་དབྱར་ཁས་ལེན་ཡིན་ན་15་ཉིན་པ་དེ་ཞོགས་ཀས་གསོ་སྦྱོང་ཁ་ཐུག་དེ་ལ། རེད་བ། ཨ་ནི་ཚུལ་ཤིང་འགྲེམ་པ་པོ་དང་ག་རེ་ཟ། གནས་མ་རྟ་བབས་པའི་གང་ཟག་མ་བསྐོ་དགོས་པ་དང་། དབྱར་རེད་བ། ཚུལ་ཤིང་འགྲེམ་པ་པོ་དང་གནས་མ་རྟ་བབས་པའི་གང་ཟག་དེ་15་ཉིན་པ་བསྐོ་དགོས་རེད། དེ་བསྐོ་དགོས་དུས་བསྐོ་ལས་ཡིན་དུས་ག་ལ་ཨ་ནི་ག་རེ་ཟ། དབྱར་ལ་དགེ་སློང་ལྔ་དགོས་པའི་བཟོ་འདྲ་བ་བྱས་པ་རེད། ད་དགག་དབྱེ་ལ་དེ་ནི་དགག་དབྱེ་བྱེད་པ་པོ་བསྐོ་དགོས་དུས། དགེ་སློང་ལྔ། དབྱར་དང་དགག་དབྱེ་ཁ་སྐོང་ལྔ་དགོས། ཁ་སྐོང་ལྔ་དགོས་ཟེར་ན་འགྲིག་གི་མ་རེད་ཟེར་ས་རེད་ད། ལོ་ཟེར་ཡ་དེ་མ་རུངས་པའི་ཚིག་བྱས་ཡ་དེ། དབྱར་དང་དགག་དབྱེ་ཁ་སྐོང་ལྔ་དགོས་ལོ་ཟེར། ཚུལ་ཤིང་འགྲེམ་དང་དགག་དབྱེ་བྱེད་པ། ཚུལ་ཤིང་འགྲེམ་དང་དགག་དབྱེ་བྱེད་པ་པོ་བསྐོ་བཞག་དེ་ཡང་ཁ་སྐོང་གྲངས་སུ་འཁྲི་ཟེར་དེ་མ་རེད་ད། ཁོ་ག་རེ་ཟེར་དགོས་རེད། བསྐོ་བཞག་གཅིག་ཁ་སྐོང་ལ་བཞི་མ་གཏོགས་དགོས་མ་རེད། ག་རེ་ཟེར་ཨ་ནི། དཔེར་ན་ཚུལ་ཤིང་འགྲེམ་པ་པའི་གང་ཟག་བསྐོ་བ་དང་། དགག་དབྱེ་བྱེད་པ་པའི། ཚུལ་ཤིང་འགྲེམ་པ་པའི་གང་ཟག་བསྐོ་བ་དང་དབྱར་གྱི་གནས་སྐབས་དེ་ལ། གནས་མ་རྟ་བབས་པའི་གང་ཟག་བསྐོ་བ་ལ་ཁ་སྐོང་ལ་བཞི་གི་འགྲིག་རེད་བ། བསྐོ་གཞིའི་དགེ་སློང་གཅིག་དགོས་མ་རེད་པས། བསྐོ་བཞག་དེ་ཁ་སྐོང་གི་དཀྱིལ་ལ་མ་ཚུགས་པ་གཅིག་དགོས་པ་རེད། སྡོམ་མི་ལྔ་དགོས་འདུག་ད་དགག་དབྱེ་ཡིན་ན་ཡང་ད་ག་ནང་ནས་དགག་དབྱེ་བྱེད་པ་པོ་བསྐོ་དགོས་དུས་ཙ་ནི། བསྐོ་གཞིའི་གི་དགེ་སློང་དེ་ལ་མ་མཐའ་བཞི་དགོས་རེད། བསྐོ་ཡུལ་གཅིག་གི་ག་རེ་དགོས་རེད། དགེ་སློང་ལྔ་དགོས་དགོས་རེད། དེ་དགོས་དགེ་སློང་ལྔ་དགོས་དུས་ཙ་ནི་བྱས་ཙང་། དེ་རེད། ག་རེ་ཟེར་དགོས་རེད། ཁ་སྐོང་ལྔ་དགོས་ཟེར་དེ་འགྲིག་གི་མ་རེད་གསུངས་ཡོད་ཟེར། ད་ག་རེ་དགོས་རེད་ཟེར་ན། བསྐོ་བཞག་དེ་ཁ་སྐོང་གི་གྲངས་ལ་འཁྲི་སོང་བ་རེད་ཟེར། ད་བསྐོ་བཞག་དེ་ཁ་སྐོང་གི་གྲངས་ལ་འཁྲི་སོང་བ་རེད། བསྐོ་བཞག་དེ་ཡང་ཁ་སྐོང་གྲངས་སུ་འཁྲི་ཟེར། ད་དེ་ན་ནི་གྲོང་ཚོ་ངེས་ཅན་དེ་ག་རེ་ཡོད་རེད་ཟེར་ན། ཚོ་ཁྲི་40 20 བརྒྱད་བཞི་དེ་རེད་ཡ། ད་ལ་ད་ཚོ་ཁྲི་གི་ནང་ལ་བྱས་ན། 40 གྲོང་ཚོ་བྱས། 20 གྲོང་ཚོ་བྱས། བརྒྱད་གྲོང་ཚོ་བྱས། བཞི་གྲོང་ཚོ་དེ་རེད་ད། ཡུལ་དབུས་སུ་དེ་ནི་དགེ་སློང་མ་དབྱུང་བའི་ལས་དེ་40 གྲོང་ཚོ་རེད་འདུག 20 གྲོང་ཚོ་དེ་ག་རེ་རེད་གོ། 20 གྲོང་ཚོ་དེ། ཨ་ནི་ཡུལ་དབུས་སུ་དགེ་སློང་ཕ་དབྱུང་བའི་ལས་དང་། ཨ་ནི་ མཐའ་འཁོར་དུ་དགེ་སློང་མ་ཡིན་པའི་ལས་དེ་ལ་ཉེས་བྱས་གྲོང་ཚོ་བྱས་ཏེ་གྲོང་ཚོ་ཉེས་བྱས་ཆགས་བསྡད་ཡོད་རེད། དེ་ནི་ད་རྗེས་གྲོང་ཚོ་དེ་ཞོག་མ་ཡི་འགུལ་གཞི་དེ་ལས་ཕ་མ་བཞི་ཞིག་དགོས་རེད་བ། མ་ཡི་འགུལ་གཞི་དེ་ལས་ཕ་མ་བཞི་ཞིག་དགོས་དེ་100%དགོས་ཡིན་ས་རེད། ཨ་ནི་ག་རེ་ཟ། ད་གཞན་པ་གི་ལས་ལ་བཞི་གྲོང་ཚོ་དགོས་རེད་མ་གཏོགས་ལས་ཁོ་བྱེད་ཀྱི་མེད་ར་རེད། ལས་ནི་ཕལ་ཆེར་བཞིའོ་ཟེར་བཞི་གྲོང་ཚོ་དགོས། གྲོང་ཚོ་ཉེས་བྱས་ཆགས། གྲོང་ཚོ་ཉེས་བྱས་ཡོད་ཀྱི་རེད། གྲོང་ཚོ་ཉེས་བྱས་བཞི་རེད། ད་དེ་ཚོ་གྲོང་ཚོ་ཁ་གསལ་བོ་ཞེ་དྲག་ཡོད་རེད། ད་གྲོང་ཚོ་ཉེས་བྱས་ཟེར་དེ་དེ་རེད། ད་ཚེ་རིང་གི་ཚོ། གོང་ལ་གྲོང་ཚོ་ཚང་དགོས་པའི་ལས་ཀྱི་གྲངས་དེ་མ་ཚང་བ་ཡིན་ན། དེ་ནི་ཉེས་མེད་ཕུན་ཚོགས་ཀྱི་ལས་མི་ཆགས་པ་མ་གཏོགས་ཅིག་གི་ལས་ཉེས་བྱས་ཆགས་པ་དེ་འདྲ་ཅིག་ལ་གྲོང་ཚོ་ཉེས་བྱས་དེ་མ་རེད་ད། གྲོང་ཚོ་ཉེས་བྱས་ཟེར་དུས་སྐབས་ལ་གྲོང་ཚོ་ཚང་དགོས་པ་དེ་མ་ཚང་ན་ལས་གཏན་ནས་མི་ཆགས་པའི་དེ་ལ་ག་རེ་ཟ། གྲོང་ཚོ་ཉེས་བྱས་རེད་ད། ལས་རྩ་བ་ཉིད་ནས་མི་ཆགས་པའི་དེ་ལ། ལས་ཉེས་མེད་ཕུན་ཚོགས་དང་ཉེས་བྱས་གང་ཡང་མི་ཆགས་པའི་དེ་ལ་ག་རེ་ཟ། གྲོང་ཚོ་ཉེས་བྱས་རེད་མ་གཏོགས་ཅིག་ཨ་ནི་ད་གིན་དཔེར་ན་གྲོང་ཚོ་གཞན་པ་དེ་གས་དེ་ཡོད་བཞིན་དུ་གྲངས་མ་ཚང་བ་ཡིན་ན་ཉེས་མེད་ཕུན་ཚོགས་ཆགས་ཀྱི་མ་གཏོགས་ན་ལས་ཉེས་བྱས་ཆགས་ཀྱི་འདུག་བ། ཚོགས་དྲུག་ནི་དེ་འདྲ་གསུངས་ཡོད་རེད། ད་དེ་བྱས་ད་ང་ཚོ་ད་རིང་འདི་ཁ་ཐུག་དེ་ལ་དེ་ནི་རིན་ཁྲི་དགུ་ལྔ་གཉིས་ལ་མི་ཆགས་གསུངས་གསུངས་པ་རེད་བ། ད་དེ་ལ་སྐད་ཆ་མང་པོ་ཡོད་རེད། ད་རིན་ཁྲི་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་དུས། ད་རིན་ཁྲི་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་དུས། ཨ་ནི་རིན་ཁྲི་གི་ནང་ལ་དེ་ནས་དགུ་གྲོང་ཚོ་དཔེར་ན། མ་ཡི་དགག་དབྱེ་བྱས་པ་ལྟ་བུ་དང་། ཨ་ནི་ལྔ་གྲོང་ཚོ་ག་རེ་ཟེར་དགོས་རེད། ད་གིན་ག་རེ་ཡིན་གོ། ལྔ་གྲོང་ཚོ་འདི་ད་གིན་ག་རེ་ཡིན་གོ། མཐའ་འཁོབ་ཕ་བསྙེན་པར་རྫོགས་པ་དང་ཕ་ཡི་དགག་དབྱེ་བྱས་པ་དེ་ཡིན་པ། མཐའ་འཁོབ་ཕ་བསྙེན་པར་རྫོགས་པ་དང་ཕ་ཡི་དགག་དབྱེ་བྱས་པ་དང་ཕ་ཡི་དགག་དབྱེ་བྱས་པ་འདྲ་བོ་དེ་འདྲས། ད་འདི་ཚོ་ལ་དེ་ནི་པའི་གྲོང་ཚོ་ཉེས་བྱས་རེད་དང་མ་རེད་ཟེར་ནས་ད་དེ་ལྟ་རྒྱུ་ཡོད་རེད་ཟེར། ད་དེ་ང་ཚོ་ཅིག་ལྟ་དགོས་རེད། ད་རེས་རེད་བ། ཅིག་ལྟ་དགོས་རེད། རིན་ཁྲི་དེ། ཁྱོད་ཚོར་འགྲིག་གི་ཡོད་མ་རེད། ཁྱི་ཡོད་པས། ཁྱི་མེད་པས། ད་འདི་ཡིན་ས་རེད། ད་འདི་འདྲས་གསུངས་པ་རེད། ད་འདི་ད་ང་ཚོ་ལྟ་དགོས་རེད། ཡག་པོ་ལྟ་དགོས་ར། འདི་འདྲས་གསུངས་པ་རིན་ཆེན་ནང་ལ་བྱས་ན་ཨ་འདྲས་ཟེར་འདུག་ཨ། ཀོ་པགས་ཀྱི་གཞི་ལས་ཨ་ནི་ག་སོ་རེད། དགེ་ལུས་ཉུང་སྟེ་གྲངས་20་བསྐངས་ན། གྲངས་20་བགྲང་བ་དཀའ་ན། ཨ་ནི་དེ་ལ་བདག་གིས་ཇི་ལྟར་བགྱི་ཞེས་སོ་ཟེར། ཁ་ཅིག་གིས། བཞི་ཡིས་ཀྱང་བསྙེན་པར་རྫོགས་པའི་ལས་ཆགས་ཏེ་ཟེར། བཞི་ཡིས་ཀྱང་བསྙེན་པར་རྫོགས་པའི་ལས་ཆགས་ཏེ་ཟེར། ཨ་ནི། ལུས་ཞི་བ་ལས་བཙུན་པ་བཞི་ཡི་ཚོགས་ཀྱིས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པར་བྱའོ། མ་རྫོགས་པར་བྱ། ཨུཏྤ་ལས་བསྙེན་པར་རྫོགས་པར་བགྱི་བྱ་སྟེ་ཟེར། བསྙེན་པར་རྫོགས་པར་བྱེད་པ་ལ་འགག་ཚགས་ཅིག་ཏུ་འགྱུར་བའི་ཕྱིར་རོ་ཞེས་གསུངས་པའི་ཕྱིར། གསུངས་ཏེ། གསུངས་ཏེ་བསྟན་པ་མ་བསྐོ་བར་བསྙེན་པར་རྫོགས་རུང་བ་གསུངས་པ་ཟེར། གསུངས་ཏེ་བསྟན་པ་མ་བསྐོ་བར་བསྙེན་པར་རྫོགས་རུང་བ། ཨ་ནི། ཆོ་ག་ལས་འདས་པ་ཡིན་པའི་ཕྱིར། བཅད་པར་བྱ་ཞེས་གསུངས། དེ་ནས་དབྱུང་བ་ལ་ཟེར། དབུས་མཐའ་རྩི་གསུངས་པ་ཡང་བཅད་དོ་ཟེར་ད། དབྱུང་བ་དེ་ལ་ག་རེ་ཟེར། དགེ་ལུས་ཕ་ལས་ཡིན་ནི་དབུས་དང་མཐའ་འཁོབ་གཉིས་པོ་དེ་ལ། ཨ་ནི་གྲངས་མང་ཉུང་གི་ཁྱད་པར་རྩི་གསུངས་པ་དེ་ཡང་བཅད་དོ་ཟེར། དེ་དང་པོ་དེ་བྱས། དེ་བྱས་དུས་ག་ལ། ག་རེ་ཟེར་དགོས་རེད། ད་གིན་ང་ཚོ་ག་རེ་ཟེར་དགོས་རེད། ལྔ་གྲོང་ཚོ་དེ་མཐའ་འཁོབ་ཕ་བསྙེན་པར་རྫོགས་པ་དང་དགག་དབྱེ་བྱེད་པ་པོ་བསྐོ་བ་དེ་ཡིན་པ། མཐའ་འཁོབ་ཕ་རྫོགས་ཕ་ཡི་དགག་དབྱེ་བྱེད་པ་དེ་ཡིན་པ། དེ་བྱས་འདི་ནང་དུ་དང་པོ། དེ་གསུངས་རེད། ག་རེ་ཟེར། ཁ་ཅིག་ཅིག་གི་ཚུལ། ལུས་ཞི་བ་འོ་ཁོང་དྲུག་ནས་བཞི་ཡི་བསྙེན་པར་རྫོགས་པ་ཡིན་ན་དེ་ནི་བསྙེན་པར་རྫོགས་ཀྱི་རེད། ཡིན་ན་ཡང་ག་རེ་ཡོད་རེད་ཟེར་ན་འགག་ཚགས་ཅིག་ཏུ་འགྱུར་གྱི་རེད། གསུངས་ཏེ་བསྟན་པའི་སློབ་དཔོན་མ་བསྐོ་བ་བྱས་ནས་བསྙེན་པར་རྫོགས་པ་དེ་འདྲ་ཡོད་རེད། ཟུང་ལྡན་བསྟན་པའི་སློབ་དཔོན་བསྐོ་ན་ཡིན་གཅིག་མིན་གཅིག་ལྔ་དགོས་རེད་མ་གཏོགས་གཅིག་གིས་བསྐོ་གཞིའི་ཡུལ་གཅིག་ཏུ་བསྐོ་བ་པོའི་གང་ཟག་གཅིག་དགོས་ཀྱི་ཨ་རེད། དེ་དགོས་ཀྱི་རེད་བ། དེ་ཡིན་ས་རེད། དེ་འདྲ་ཡིན་ཙང་ནི་དབྱུང་བ་ལ་ཟེར་རེད། དབུས་མཐའ་རྩི་གསུངས་པར་ཡང་དཔྱད་དོ་ཟེར། དེ་ནས་དབྱུང་བ་དང་བསྙེན་པར་རྫོགས་པའི་ལས་དེ་དག་གི་ལྷག་མ་ཐམས་ཅད་ལ། ལྷག་མ་ཐམས་ཅད་ལ་དགེ་སློང་བཞི་ལ་སོགས་པའི་དགེ་འདུན་ཡིན་ནོ་ཟེར། ད་འདི། དབྱུང་བ་དང་ཟེར་བསྙེན་པར་རྫོགས་པ་དེ་དག་གི་ལྷག་མ་ཐམས་ཅད་ཟེར། དབྱུང་བ་དང་བསྙེན་པར་རྫོགས་པ་ལས་དེ་དག་གི་ལྷག་མ་ཐམས་ཅད་ལ་དགེ་སློང་བཞི་ཡིན་ནོ་ཟེར་ཏེ། ཚོགས་ཁྲིད་ཀྱི་ག་རེ་ཡོད་རེད་ཟེར་ན། དེ་ནི་བསྙེན་པར་རྫོགས་པ་དེ་ལྔ་མ་གཏོགས་ཅིག་བཞི་ཡི་རྫོགས་ཀྱི་མེད་པ་འདྲ་བོ་ཅིག་ཚིག་དེ་དུས་ནས་ཐོན་པ་རེད། དབྱུང་བ་དང་བསྙེན་པར་རྫོགས་པའི་ལས་དེ་དག་གི་ལྷག་མ་ཐམས་ཅད་ཟེར་ཡ་འདུག་ལྷག་མ་ཐམས་ཅད་ལ་དགེ་སློང་བཞི་ལ་སོགས་པའི་དགེ་འདུན་ཡིན་ནོ་ཟེར། དེ་དང་པོ་དེ་བྱས། ད་དགག་དབྱེ་དེ་རེད། དགག་དབྱེ་ལ་ནི་ཟེར་རེད། དགག་དབྱེ་བྱེད་པ་པོ། དགག་དབྱེ་ལ་ནི་དགག་དབྱེ་བྱེད་པར་གཏོགས་པ་ལྔ་ལ་སོགས་པའི་དགེ་འདུན་ཡིན་ནོ་ཟེར། དགག་དབྱེ་ན། དགག་དབྱེ་བྱེད་པར་གཏོགས་པའི་ལྔ་ལ་སོགས་པའི་དགེ་འདུན་ཡིན་ནོ་ཟེར་ཡང་འདུག་དེ་སོང་། ད་འདི་ལ་དེ་ནི། ཚོགས་ཁྲིད་ཀྱི་ནང་ལ་དེ་ནི་དཔྱད་གཞི་བཞག་ཡོད་རེད། ག་རེ་དཔྱད་གཞི་བཞག་འདུག་ཁ་ཅིག་གཅིག་གིས། ཁ་ཅིག་གཅིག་གིས་ག་རེ་ཟེར། ཁ་ཅིག་གཅིག་གིས་ག་རེ་ཟེར་ན། ལུས་ཞི་བ་ཁོངས་སུ་གྲུབ་ནས་བཙུན་པ་བཞི་ཡི་ཚུལ་གྱིས་བསྙེན་པར་རྫོགས་པར་བགྱིས་ན། བཞི་ཡི་ཚུལ་གྱིས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བྱའོ། བསྙེན་པར་མ་རྫོགས་པ་ཞེས་བྱ་ཞེ་ན། ཨུཏྤ་ལས་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ལ་འགག་ཚགས་ཅན་དུ་འགྱུར་ཞེས་གསུངས་པའི་ཟེར་ཡང་འདུག་ལོ་དེ་ཁོ་རུ་དྲངས་ནས་འགག་ཚགས་ཅན་དུ་འགྱུར་ཟེར་བའི་ལན་ཉེས་ཅི་རེད་མ་གཏོགས་བསྙེན་རྫོགས་ཆགས་ཀྱི་རེད་ད་ཟེར་བ། ད་དེ་ལ་ག་རེ་ཟེར་ན། ཚོགས་ཁྲིད་འདི་མ་རེད། ཚོགས་ཁྲིད་འདི་རིན་ཆེན་ནོར་བུ་གསུངས་བཞག་རྒྱུ་ཁ་ཅིག་འདེབས་པ་དེ་ག་རེ་ཟེར་ན། བསམ་གཏན་པ་མ་བསྐོ་བར་བསྙེན་པར་རྫོགས་རུང་བ། ཆོ་ག་ལས་འདས་པ་ཡིན་པའི་ཕྱིར། བསམ་གཏན་བསྟེན་པའི་སློབ་དཔོན་མ་བསྐོ་བར་བསྙེན་པར་རྫོགས་རུང་བ་ཆོ་ག་ལས་འདས་པ་ཡིན་པའི་ཕྱིར། ཆོ་ག་ལས་འདས་པ་ཡིན་ན་དེ་ནི་ལས་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ན། མདོ་རྩ་བ་ཁོ་རང་གི་ནང་ལ་དེ་ནི་ཆོ་ག་ལས་འདས་ན་ལས་མི་ཆགས་སོ་ཞེས་ནས་གསུངས་དུས་ག་ལ། ད་བཞི་ཙམ་གྱིས་བསྙེན་པར་རྫོགས་ན་དེ་ནི་བསམ་གཏན་བསྟེན་པའི་སློབ་དཔོན་མ་བསྐོ་ནས་བསྙེན་པར་རྫོགས་དགོས་རེད་ད་ཟེར། བསམ་གཏན་བསྟེན་པའི་སློབ་དཔོན་མ་བསྐོ་ནས་བསྙེན་པར་རྫོགས་པ་ཡིན་ན་ཆོ་ག་ལས་འདས་འགྲོ་རེད། ཆོ་ག་ལས་འདས་སོང་ན་དེ་ནི་ལས་མི་ཆགས་པ་མ་རེད་པས། དེ་འདྲ་ཡིན་ཙང་ད་གིན་ལུས་ཞི་བའི་གི་ཚིག་གི་དགོངས་པ་དེ་ག་རེ་ཡིན་མིན་དེ་དཔྱད་གཞི་བྱེད་དགོས་འདུག་ཟེར། དཔྱད་གཞི་མཛད་ཡོད་ད། རིན་ཆེན་ནོར་བུ་གོ་སོང་། ངས་ད་ཉི་མ་ད་རིང་འདི་སེ་ལ་ཡ་བ་ཧ་གོ་བྱེད་དགོས་རེད་ད། དེ་དཔྱད་གཞི། རིན་ཆེན་ནོར་བུས་དཔྱད་གཞི་བྱས་པ་མ་གཏོགས། སྔོན་མ་ཇོ་བོ་རྒན་མཁན་ཟུར་རིན་པོ་ཆེ་དགེ་ཐོགས་མེད་དེ་འདྲ་གསུངས་རེད་བ། རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་སོ་ཟེར་དེ་ག་བ་ཡོད་རེད་ཟེར་ནས་དཔེ་དེ་ཤུགས་ཆེན་པོ་གསུངས་པ་རེད་རྒན་གྱིས། ག་བ་ཡོད་རེད། རྩ་བ་ཉིད་ནས་རིན་ཆེན་ནོར་བུ་མཐོང་ཡ་མི་འདུག་བ། ག་བ་ཡོད་རེད་ཟེར། དངོས་གནས་ཀྱི་རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་པ་དེ་མཐོང་རྒྱུ་ཡོད་མ་རེད། ཡིན་ན་ད་ང་ཚོ་ལྟ་བ་རེད་བ། རྗེས་མ་ལྟ་བ་རེད། མང་པོ་ལྟ་དེ་དེ་འདྲ་རེད་མི་འདུག་ཡ། ད་གཞུང་མང་པོ་མཇལ་དུས། རིན་ཆེན་ནོར་བུ་དཔྱད་གཞི་བྱས་བཞག་རྒྱུ་དེ་ཟེར། ཨ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་འདུལ་བའི་མཐའ་དཔྱོད་ཀྱི་ནང་ལ་རང་ལུགས་བྱས་པ། རིན་ཆེན་ནོར་བུ་དཔྱད་བཞག་རྒྱུ་ཡོད་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་བྱས་ན། རིན་ཆེན་གྱིས་དེ་ནི་ག་རེ་ཟེར་དགོས་རེད། དཔྱད་གཞི་མཛད་ཡ་ཅིག་ཡོད་རེད་བ། དཔྱད་གཞི་མཛད་དུས་སྐབས་ལ། ག་འདྲས་ཀྱི་ཁ་ཅིག་གོང་མ་དེ་བཀག་བཀག་མ་སོང་བ་ག་འདྲས་ཀྱིས་གསུངས་ཡོད་རེད་ཟེར་ན། བཞི་ཙམ་གྱིས་བསྙེན་པར་རྫོགས་པ་ཡིན་ན་ཟེར། ཨ་ནི། བསམ་གཏན་བསྟེན་པའི་སློབ་དཔོན་མ་བསྐོ་བར་བསྙེན་པར་རྫོགས་དགོས་འདུག་ཨ་ཟེར། བསམ་གཏན་བསྟེན་པའི་སློབ་དཔོན་མ་བསྐོ་བ་བྱས་ནས་བསྙེན་པར་རྫོགས་དགོས་ཀྱི་ཡོད་ན་ཟེར། ཨ་ནི། ཆོ་ག་ལས་འདས་ནས་ལས་མི་ཆགས་པ་ཆགས་ཀྱི་མ་རེད་པས། ཆོ་ག་ལས་འདས་པར་ཆགས་ཀྱི་རེད་བ། ཆོ་ག་ལས་འདས་སོང་ན་ལས་མི་ཆགས་པ་ཆགས་འགྲོ་གི་ཡོད་པ་ཡིན་ཙང་ནི་ལུས་ཞི་བའི་དགོངས་པ་དེ་དཔྱད་གཞི་མཛད་དགོས་འདུག་ཟེར་ནས་རིན་ཆེན་གྱིས་དེ་གསུངས་པ་རེད་བ། ད་དེ་ཅི་དེ་རིན་ཆེན་ཁོ་རང་གི་དགོངས་པ་བཞེས་ས་དེ། ཁོ་བཞི་ཙམ་གྱིས་བསྙེན་པར་རྫོགས་ཐུབ་ཀྱི་མ་རེད་མེད་དེ། རྫོགས་ན། བསམ་གཏན་མ་བསྐོ་བ་ཅིག་དགོས་རེད། བསམ་གཏན་བསྐོ་བ་ན་བསྐོ་བ་པའི་དགེ་སློང་བསྐོ་བ་པོ་དེ་ཡིན་གཅིག་མིན་གཅིག་དགེ་འདུན་དགོས་རེད། བསྐོ་གཞིའི་ཡུལ་དེ། དེ་ནི་བསྐོ་གཞིའི་གི་གྲངས་ལ་མ་ཚུད་པའི་ཅིག་དགོས་ཀྱི་ཡོད་དུས་སྐབས་ལ། ཡུལ་མ་ཡིན་གྱི་ཅིག་དགོས་ཀྱི་རེད་བ། དེ་དགོས་ཀྱི་ཡོད་དུས་སྐབས་ལ་དེ་ནི་ལྔ་ངེས་པར་དུ་དགོས་ཀྱི་རེད། བསམ་གཏན་བསྟེན་པའི་སློབ་དཔོན་བསྐོ་ས་རག་མི་འདུག་བསམ་གཏན་བསྟེན་པའི་སློབ་དཔོན་མ་བསྐོ་ན་ད་ག་རེ་ཡོད་རེད། ཟེར་དུས་སྐབས་ལ་ཆོ་ག་ལས་འདས་པ་ཆགས་འགྲོ་གི་འདུག་ཆོ་ག་ལས་འདས་ན་ད་ལས་ཆགས་མི་ཆགས་ལ་དོགས་གཅོད་ཡོད་རེད། དེ་འདྲ་ཡིན་ཙང་ནི་གོང་གི་ཁ་ཅིག་གིས་ལུས་ཞི་བའི་ཁོངས་ལ་འགྲོ་བཞག་འདུག་དེ་དཔྱད་གཞི་མཛད་བཞག་ཟེར་དེ་དཔྱད་གཞི་མཛད་ཡོད་རེད་བ། དེ་དཔྱད་གཞི་མཛད་པ་དེ་དེ་ནི། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་འདུལ་བའི་མཐའ་དཔྱོད་འོག་ནས་རང་ལུགས་དཔྱད་གཞི་མཛད་པ་དེ་རང་ལུགས་སོ། ག་རེ་ཟེར། དེ་བཞི་གིས་རྫོགས་ཀྱི་མ་རེད་ཟེར། ག་རེ་ཟེར་ན་རིན་ཆེན་གྱིས་ཕར་ཆོ་ག་ལས་འདས་ན་ལས་ཆགས་ཀྱི་མ་རེད་ཟེར་ཕར་བཀག་བཞག་འདུག་ཨ་ཟེར། རིན་ཆེན་རང་ལུགས་བྱས་པ་ཡིན་ན་ག་རེ་དགོས་རེད། ཡུལ་མཐའ་འཁོབ་ཏུ་བསྙེན་པར་རྫོགས་པ་ཡིན་ན་ག་རེ་དགོས་རེད། ངེས་པར་དུ་ལྔ་དགོས་རེད་ཟེར། དེ་ཡི་གི་ད་ལྟ་ཨེ། ད་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་འདུལ་བའི་མཐའ་ཅན་དུ་ལྔ་དགོས་པ་དེ་རིན་ཆེན་གྱི་དགོངས་པ་ཡིན་པ་དེ། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་འདུལ་བའི་མཐའ་ཅན་དུ་གསུངས་ཡོད་རེད་བ། དེ་འདུལ་བའི་མཐའ་ཅན་གྱི་འདུལ་བའི་མཐའ་ཅན་གྱི་དོན་དག་དེ་ཟེར། མ་རེད། ཀུན་མཁྱེན་བླ་མའི་འདུལ་བའི་མཐའ་ཅན་གྱི་དོན་དག་དེ་ཟེར། རྗེ་གུང་ཐང་པ་ཆེན་པོའི་འདུལ་སྡོམ་རྩོད་དུས། རྗེ་གུང་ཐང་པ་ཆེན་པོའི་འདུལ་སྡོམ་རྩོད་དུས་སྐབས་ལ་དེ་ནི། རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་ཡ་ཅིག་ཡོད་རེད་བ། དངོས་གནས་བྱས་ན་རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་པ་དེ་རིན་ཆེན་རང་ནང་ལོགས་དུ་གསལ་པོ་གསུངས་ཡོད་མ་རེད་དེ། དགུ་ལྔ་གཉིས་ལ་མི་ཆགས་པ་དེ་རིན་ཆེན་གྱི་དགོངས་པ་ཡིན་པ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་འདུལ་བའི་མཐའ་ཅན་ནང་གསུངས་བཞག་རེད་བ། དེ་གསུངས་བཞག་རྒྱུ་གི་དོན་དག་དེ་ཨ་ནི། ད་སྐབས་འདུལ་སྡོམ་རྩོད་འོང་གི་སྐབས་ལ་ཚུར་བསྡུས་བཞག་ང་ཚོ་གི་འདུལ་སྡོམ་གྱི་གཞི་བཞག་ས་དེ་ག་རེད། རྗེ་གུང་ཐང་པ་ཆེན་པོའི་འདུལ་སྡོམ་གཞི་བཞག་རེད་དོ། དེ་ཡིན་དུས་འདིའི་ཚིག་དེ་ལ་འགྱུར་བ་བཏང་ཡོད་མ་རེད། འགྱུར་བ་མ་བཏང་དུས་སྐབས་ལ་རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་གསུངས་གསུངས་བཞག་རེད། དངོས་གནས་བྱས་ན་ག་རེ་རེད། ད་དེ་ལ་འགྲེལ་པ་གཉིས་རྒྱག་རྒྱུ་རེད་ཚེ་རིང་གི་ཚོ། རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་ཡ་ཅིག་ཨ་འདུག་རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་ཡ་གི་དོན་དག་དེ་ཟེར། རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་པ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་འདུལ་བའི་མཐའ་ཅན་ནང་གསུངས་ཟེར་དགོས་པ་འདྲ་བོ་ཞིག་དངོས་གནས་བྱས་ན། རིན་ཆེན་གྱི་དགུ་ལྔ་གཉིས་ལ་མི་ཆགས་པ་དེ། རིན་ཆེན་གྱི་དགོངས་པ་ཡིན་པ་དེ་ཀུན་མཁྱེན་བླ་མས་འདུལ་བའི་མཐའ་ཅན་ནང་ལ་གསུངས་ཟེར་ཡིན་གྱི་དེ་རེད་ད། གོ་སོང་། དེ་རེད་མ་གཏོགས་གཅིག་གི་རིན་ཆེན་རྣམས་ལ་ག་རེ་ཟ། ག་རེ་ཟ། ལྔ་ལ་མི་ཆགས་པ་དེ་ཁ་གསལ་པོ་ཡོད་མ་རེད། དཔྱད་ཤེས་མཛད་ཡོད་རེད་བ། གོ་སོང་། ད་དགག་ཡིག་བྱེད་པ་པོ་བསྐོ་བ་དེ་མོ་ག་རེ་རེད་འདུག་དེ་བཞིན་དུ་སེམས་དང་བ། དེ་བཞིན་དུ་དགག་ཡིག་བྱེད་པ་པོ་བསྐོ་བ་ལ་སོགས་པ་དེ་མོ་ག་རེ་རེད་འདུག་དགག་ཡིག་བྱེད་པ་གཏོགས་པ་ལ་ཡང་ལྔ་ལ་སོགས་པའི་དགེ་འདུན་ཡིན་ནོ་ཟེར་ཡང་འདུག་ལྔ་ལ་སོགས་པའི་དགེ་འདུན་ཡིན་ནོ་ཟེར་འདུག་བ། འོ་དེ་རེད་འདུག་ད་དེ་དང་པོ་དེ་རེད་ད། འོ་དེ་རེད། དེ་ནི་ག་རེ་ཟ། ད་དགུ་དེ་གང་དེ་རེད་གོ། མ་ཡིན་དགག་ཡིག་རེད་བ། བྱས་ཙང་དགག་ཡིག་ལ་ཡང་དགག་ཡིག་བྱེད་པ་གཏོགས་པ་ལ་ཡང་དགུ་ལ་སོགས་པ་ཡིན་ནོ་ཟེར་ན། མ་ལྔ་ལ་སོགས་པ་ཡིན་ནོ་ཟེར་དེ་ག་རེད་ད། སོག་པོ་ནི་ག་རེ་ཡོད་རེད། དགེ་སློང་ཕ་ལ་ལྔ་རེད། མ་ལ་དགུ་རེད་ཟེར་བ་རེད་ད། དེ་ཡིན་གཅིག་མིན་གཅིག་དགོས་ཡོད་ཟེར་ད་ནི་ཟེར་འདུག་ཨ། བསྙེན་རྫོགས་དགག་དབྱེ་འགལ་བ་དབྱུང་བ་མ་གཏོགས་པའི་ཟེར་རེད། དགེ་སློང་མ་རྣམས་ཀྱི་ལས་ཐམས་ཅད་ནང་ཟེར་རེད། དགེ་སློང་དུ་གནས་ཐ་དད་དེ་ཧ་ཅང་ཡ་ད་འདི་འགྲིག་འདུག་དགེ་སློང་མའི་དགག་དབྱེ་ནང་ཟེར་ཨ་ནི་ག་ས་དགེ་སློང་གི་དགེ་འདུན་ལ་ཡང་བྱ་དགོས། ཡང་ཅེས་པའི་ག་རེ་ཟ། དགེ་སློང་མའི་དགེ་འདུན་ལ་ཡང་བྱ་དགོས་པ་བསྟན་ཟེར་ཨ་འདུག་ཨ་འདུག་ཟེར། བ་ད་དེ་འདྲའི་འདྲ་བ་ཅིག་ཡོད་རྒྱུ་དེ། ད་ལྟ་དེ་ལྟ་རྒྱུ་འདི། དེ་ད་ནང་ང་ཚོ་རིན་ཆེན་གྱི་དེ་ནི་གསུང་ཡ་དེ་རེད་ད། རིན་ཆེན་དགུ་ལྔ་གཉིས་ལ་མི་ཆགས་གསུང་ཡ་དེ་རེད་ཡང་འདུག་འོ་དེ་རེད། ད་དགག་དབྱེ་ལ་ཨེ། དགག་དབྱེ་ཡོད་རེད་བ། ད་དགག་དབྱེ་དེ་ལ་དགག་དབྱེ་ལ་དེ་གསལ་པོ་སླེབས་གི་མི་འདུག་ཟེར་གྱི་ན། ལྔ་ཚོགས་ལ་གསལ་པོ་སླེབས་གི་འདུག་མ་གཏོགས་ག་རེ་ཟ། དགུ་ཚོགས་དེ་ལ་གསལ་པོ་སླེབས་གི་མི་འདུག་ཟེར། ད་ལྔ་ཚོགས་དེ་ལ་ད་གིན་གསལ་པོ་ཟེར་ན་ད་དེ་འདྲ་ཞིག་ཡོད་རེད། ད་ཀུན་མཁྱེན་ཚོགས་ལམ་ཆེན་མོའི་ཚོགས་ཁྲིད་ཀྱི་ནང་ལ་དེ་ནི། དགག་དབྱེ་བྱེད་པ་ལ་དགག་དབྱེ་བྱེད་པ་པོ་བསྐོ་དགོས་རེད་པས་ཟེར་ན། དགག་དབྱེ་བྱེད་པ་པོ་མ་བསྐོ་ན་ཡང་དགག་དབྱེ་བྱས་ན་དགག་དབྱེ་ཆགས་པ་དེ་དཔེ་མི་སྲིད་པ་རེད་ད། ཚོགས་རྒྱུན་ནས་གསལ་པོ་གསུངས་ཡོད་རེད་ད་དེ། དགག་དབྱེ་བྱེད་པ་པོ་མ་བསྐོ་བ་ཡིན་ན་ཡང་དགག་དབྱེ་ཆགས་ཀྱི་ཡོད་པ་དེ་ཚོགས་རྒྱུན་ནས་དཔེ་མ་སྲིད་པ་གསལ་པོ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ནི། ད་གིན་དེ་ག་རེ་ཟེར་དགོས་རེད་བ། ད་གིན་ག་རེ་ཟེར་དེ། དགག་དབྱེ་བྱེད་པོ་མི་བསྐོའི་དགག་དབྱེ་སོགས་ཟེར་ཡ་ཅིག་འདུག་100%་ནས་100་དེ་ཚོགས་རྒྱུན་རེད་འདུག་ཚོགས་རྒྱུན་ནང་ལ་དགག་དབྱེ་བྱེད་པ་པོ་མི་བསྐོ་བ་བྱས་ནས་དགག་དབྱེ་བྱས་ན་དགག་དབྱེ་ཆགས་པ་དེ་གསུངས་ཡོད་རེད་ཟེར་གོ་སོང་། དེ་ག་རེ་ཟེར་དེ་མདོ་རྩ་བའི་ཚིག་ཅིག་ཡོད་ཨ། མེད་ན་ནི་གཞན་ལ་བསྒོའོ་ཞེས་དམིགས་བསལ་དུ་གསུངས་པའི་ཕྱིར་གསུངས་པ། མེད་ན་ནི་གཞན་ལ་བསྒོ་ཟེར་ག་རེ་ཟེར་བ་ད། དགག་དབྱེ་བྱེད་པ་པོ་མེད་ན་ནི། ཨ་ནི་གཞན་གྱིས་དགག་དབྱེ་བྱས་པ་ཡིན་ན་ཡང་ད་ག་རང་དགག་དབྱེ་ཆགས་ཀྱི་རེད་ཟེར་ནས་དེ་གསུངས་པ་རེད་ད། དེ་འགྲིག་སོང་། མེད་ན་ནི་གཞན་ལ་བསྒོའོ་ཞེས་དམིགས་བསལ་དུ་གསུངས་སོ། ཨང་དེ་རེད། ད་འདི་རེད། སོ་ཐར་མ་བསྐོ་བར་བསྙེན་པར་རྫོགས་པར་གསུངས་པ་ནི་འཐད་མི་འཐད་དཔྱད་དགོས་པར་གསུངས་ཤིང་དེའི་ཁུངས་སུ་ཟེར། ཆོ་ག་ལས་འདས་ནས་ལས་མི་འཆབ་པར་གསུངས་པ་འདི་རིན་ཆེན་གྱིས་བཀོད་དེ་དཔྱད་གཞི་ཙམ་དུ་མཛད་ཅིང་། འདི་ཉིད་ཀུན་མཁྱེན་བླ་མའི་འདུལ་བའི་མཐའ་དཔྱོད་དུ། རིན་ཆེན་ལས་དེ་ལྟར་དཔྱད་གཞི་གསུངས་པ་རང་ཕྱོགས་སུ་བཟུང་ནས། དགུ་ལྔ་གཉིས་ལ་མི་འཆབ་པར་གསུངས་པ་འདི་ཟེར། ནི་རྗེ་གུང་ཐང་བློ་གྲོས་ཀྱིས་སྡོམ་དུ་རིན་ཆེན་དགུ་ལྔ་གཉིས་ལ་མི་འཆབ་གསུངས། ཞེས་གསུངས་ཤིང་འདི་ནི་བློ་གསལ་གླིང་གི་མདོ་དུ་དེ་བཞིན་དུ་འཇོག་ཟེར། ཨང་དེ་རེད། ད་འདི་དོགས་གཅོད་དེ་ཡོད་རེད་ད། འོན་ཀྱང་པཎ་ཆེན་གྱི་འདུལ་བའི་མཐའ་དཔྱོད་ཟེར་རེད། འདུལ་བའི་མཐའ་དཔྱོད་ཀྱི་མཇུག་དེ་ནས་སྡོམ་གསུམ་གྱི་ནང་ལ། གསུང་རྟེན་མ་བཀོད་པ་ཟེར་བའི་དགེ་སློང་བཞི་ཁོ་ནའི་བསྙེན་པར་རྫོགས་པ་ཡོད་པ་ཤིན་ཏུ་གསལ་ཟེར། ད་དེ་ཁུངས་གཅིག་དེ་རེད། ད་ག་རེ་ཟེར་དེ་སྔར་གྲོང་ཆོག་དེ་གྲོང་ཆོག་ངེས་ཅན་མ་ཡིན་པ་དེ། ག་རེ་ཟེར་གསུང་རྟེན་མ་བཀོད་པ་ཅིག་ནི། དགེ་སློང་བཞི་ཡིས་དེ་ནི་བསྙེན་པར་རྫོགས་ན། བསྙེན་པར་རྫོགས་རྒྱུ་ད་ཅི་ད་ཞིག་གོ་བ་རེད། དེ་ནི་འགྲོ་བ་ཡིན་ཙང་། ང་ཚོ་ཁ་ཆེ་གི་དེ་འདྲ་ཟེར་དེ་ཡོད་དང་ང་ཡང་ཚོ་ཚོར་དེ་སྐད་ཆ་དེ་ཁ་ནས་ཤོར་འགྲོ་གི་འདུག་ལས་དངོས་གཞི་བྱེད་ཀྱི་སྐབས་ལ་ལས་ཀྱི་སློབ་དཔོན་ཟེར་འདི་ལས་ཀྱི་སློབ་དཔོན་བསྐོ་བའི་ལས་ཟེར་ཡ་དེ་འདྲ་ཡོད་མ་རེད་ད། ཁ་ཤས་ཀྱིས་ལས་ཀྱི་སློབ་དཔོན་བསྐོ་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་བཤད་དེ་ཡོད་འདུག་ག་བ་ཡོད་རེད། དེ་ནི་ལས་བརྒྱ་རྩ་གཅིག་གི་ནང་ལ་32ལས་34ལས་གསོལ་བ་འབའ་ཞིག་གི་ལས་བརྒྱ་རྩ་གཅིག་གི་ནང་ལ་ག་རེ་ཟེར་དགོས་རེད། ལས་ཀྱི་སློབ་དཔོན་བསྐོ་ཡི་ལས་ཟེར་མཁན་ཅིག་ནི་ཡོད་མ། ལས་ཀྱི་སློབ་དཔོན་ཟེར་མཁན་དེ་བསྐོ་དགོས་མ་རེད། བསྐོ་ངོ་མ་བསྐོ་དགོས་ཀྱི་དེ་སུ་བསྐོ་དགོས་རེད། གསུང་རྟེན་བསྟན་པའི་སློབ་དཔོན་བསྐོ་བ་དེ་གསོལ་བ་འབའ་ཞིག་གི་ལས་ཀྱི་ཐོག་ནས་བསྐོ་དགོས་རེད། བསྐོ་སོང་། དེ་མ་གཏོགས་བསྐོ་ལས་མི་འདུག་ཡོད་མ་རེད་ད། ལས་ཀྱི་སློབ་དཔོན་ཟེར་མཁན་བསྐོ་དགོས་མ་རེད་ད་ཝེ། ཁ་ཤས་ཀྱིས་ལས་ཀྱི་སློབ་དཔོན་བསྐོ་དགོས་རེད་ཟེར་ནས། ཨ་ནི་གསུང་རྟེན་བསྟན་པའི་སློབ་དཔོན་བསྐོ་ལས་ཀྱི་སློབ་དཔོན་བསྐོ་ནི་དེ་བསྐོ་ཡི་བསྐོ་དགོས་ཀྱི་རེད། གསུང་རྟེན་བསྐོ་དགོས་རེད། ག་རེ་ཟེར་ན་བསྐོ། དེ་ང་ཚོ་དཔེ་ཆ་ཚང་མ་ནང་ཡོད་ཨ། གསུང་རྟེན་སྤྲོ་བྲིས་བསྐོས་ཟེར་བ། སྤྲོ་བ་བྲིས་པའི་དོན་དུ་བསྐོ་དགོས་པ་རེད། གསོལ་བ་འབའ་ཞིག་གི་ལས་ཀྱི་དོན་དུ་བསྐོ་དགོས། གསུང་རྟེན་བསྟན་པའི་སློབ་དཔོན་བསྐོ་ཡི་ལས་ཀྱི་གསོལ་བ་འབའ་ཞིག་གི་ལས་ཆགས་ཀྱི་རེད། འདི། དགེ་སློང་གི་སྡོམ་པ་ལ་དོགས་པ་བཅད་པ་ལ་ཟེར་ཁ་ཅིག་འདི་པཎ་ཆེན་རིན་པོ་ཆེ་གི་སྡོམ་གསུམ་ནང་ལ་ཡོད་རེད་ད། ཁ་ཅིག་ཟེར་སློང་བའི་ཡུལ་དགེ་སློང་གི་ལས། ཁ་ཅིག་ཟེར་སློང་བའི་ཡུལ་དགེ་སློང་སློང་བའི་ཡུལ་དགེ་སློང་གི་གྲངས་ཟེར། ཡུལ་དུས་གང་དུ་ཡང་ལྔ་ཡིན་རུང་བ་འཆད་ཟེར་ཨ་འདུག་དེ་དང་པོ་དེ་བྱས། ཁ་ཅིག་ཡུལ་དུས་གང་དུ་ཡང་ལྔ་ལས་ཉུང་བའི་སྡོམ་པ་མི་བཅད་པ་འཆད་ཟེར། ཡུལ་དུས་གང་ན་ཡང་ལྔ་ཡིན་རུང་བ་འཆད། དེ་མ་འགྲིག་ཡུལ་དབུས་སུ་མ་འགྲིག་རེད་བ། ཡུལ་དུས་གང་དུ་ཡང་ལྔ་ཡིས་ཉུང་བ་ཡིན་ན་སྡོམ་པ་མི་བཅད་པ་འཆད་ཟེར་ཡ་རེད། གཉིས་ཀ་མི་ལེགས་ཏེ་ཟེར། ཡུལ་དབུས་སུ་དགེ་སློང་གཅིག་རྙེད་བཞིན་དུ་ལྔ་ཡིས་བསྙེན་པར་རྫོགས་པ་ལྔ་ཡིས་ག་ས་སྒྲུབ་ཏུ་མི་རུང་ཞེས་ཟེར་ཡ་རེད། མཐའ་འཁོབ་ཏུ་ལྔ་མ་རྙེད་ན་ཟེར། བཞི་ཡིས་སྒྲུབ་ཏུ་རུང་བའི་ཕྱིར་ཟེར། ཕྱི་མ་དེ་ལྟར་མདོ་རྩ་བ་ལས་ཟེར་ག་ས། བར་ཆད་མ་དྲིས་པ་ལ་ཡོང་ངོ་ཟེར། བར་ཆད་མ་དྲིས་པ་ཅིག་ནི་སྡོམ་པ་གནང་རྒྱུ་ཡོད་རེད། བར་ཆད་མ་དྲིས་ནི་དེ་ནི་གསུང་རྟེན་བསྟན་པའི་སློབ་དཔོན་བསྐོ་དགོས་ཡ་མེད་ཨང་། གསུང་རྟེན་བསྐོ་ཡ་དེ་བར་ཆད་དྲི་བའི་ཆེད་དུ་རེད་བ། མདོ་རྩ་བ་ནང་ལ་བར་ཆད་མ་དྲིས་པ་ལ་ཡང་ཡོང་ངོ་ཞེས། གསུང་རྟེན་མེད་པ་ཟེར་དགེ་སློང་གི་སྡོམ་པ་བཅད་པ་གསུངས་ཤིང་། དེ་དགོས་ན་ད། བསྐོ་བའི་ལས་དེ་ལ་གཅིག་མ་གཏོགས་ཡོད་མ་རེད་ཟེར། དགེ་སློང་གི་སྡོམ་པ་འབྲི་དུས། མི་འདུག་བ། མགོ་ནས་གཞུག་གི་བར་དུ་བསྐོ་ལས་གཅིག་ཡོད་རེད། གཅིག་དེ་ག་ལས། གསུང་རྟེན་བསྐོ་བ་དེ། གསུང་རྟེན་བསྐོ་མི་དགོས་ན། དེ་ནི་བསྐོ་ལས་དགོས་མ་རེད། བསྐོ་ལས་མེད་ན་ག་རེ་བྱས་ནས་བཞི་གི་བསྙེན་པར་རྫོགས་ཆོག་གི་མ་རེད། བསྐོ་སོང་། འོ་དེ་རེད། ད་དེ་ག་རེ་རེད་གོ། ཨ་ནི། བར་ཆད་མ་དྲིས་པ་ལ་ཡོང་ངོ་ཞེས་གསུང་རྟེན། གསུང་རྟེན་མེད་པ་ཟེར་དགེ་སློང་གི་སྡོམ་པ་བཅད་པ་གསུངས་ཤིང་ཟེར་ཡ་ལ། གཅིག་ཅིག་སུ་ཞིག་བཞི་ཡི་གསོ་སྦྱོང་ཆགས་པ་ཡོད་པའི་ཕྱིར་དང་ཟེར། གསོ་སྦྱོང་བྱེད་པ་ལ་ག་རེ་རེད། བཞི་ཡི་གསོ་སྦྱོང་ཆགས་ཀྱི་རེད། དེ་ཆགས་ཀྱི་རེད། གསོ་སྦྱོང་ནང་བསྐོ་ལས་ཅི་ཡང་མེད་པ། ལས་གསུམ་མ་གཏོགས་ཡོད་མ་རེད། ག་རེ་རེད་གོ། ཨ་ནི་གསོ་སྦྱོང་བྱེད་པའི་གི་གསོལ་བ་འབའ་ཞིག་གི་ལས་ཅིག་ཡོད་རེད་རེད་བ། སྟོང་ཐུན་ཞི་ལྷག་གི་ལས་ཅིག་ཡོད་རེད། གནས་ལ་ལོང་ཐུན་གི་ལས་ཅིག་ཡོད་རེད། དེ་མ་གཏོགས་ཡོད་མ་ལས་ཅི་ཡང་མེད་པ། བསྐོ་ལས་མི་འདུག་བ། བསྐོ་ལས་མེད་དེ། བསྐོ་ངེས་ཀྱི་གྲངས་གཞན་པ་ཅིག་དགོས་མི་འདུག་བ། ད་དགག་དབྱེ་འདྲ་པོ་དང་དབྱར་འདྲ་པོ་དེ་འདྲ་ཡིན་ན་བསྐོ་ལས་འདུག་བ། ད་དེ་འདྲ་འདྲ་ཅིག་ཡ། འདི་རེད་བ། ཚིག་ལས་སང་ག་ལི་ས་ནི་ག་ས། གལ་ཏེ་བཞི་ནི་ལས་བགྱིས་ཀྱི་ཚུལ་ཁྲིམས་ལྡན་པ་ཅན་རྣམས་ནི་བསྙེན་རྫོགས་མ་སྨྲས་བགྱིས་པ་དེ་ཟེར། བསྙེན་རྫོགས་མ་སྨྲས་བགྱིས་པ་དེ་ཟེར། ལྷ་ཡིས་ཀྱང་ནི་ཤ་ཆང་བགྱིས་ཟེར། ད་དེ་ཁུངས་དྲངས་ད། གལ་ཏེ་བཞི་ནི་ལས་བགྱིས་ཀྱི་ཚུལ་ཁྲིམས་ལྡན་པ་ཅན་རྣམས་ནི་བསྙེན་རྫོགས་མ་སྨྲས་བགྱིས་པ་དེ་ཟེར། བཞི་ཟེར་དེ་ག་ལ་ག་རེ་རེད། བསྙེན་པར་རྫོགས་མཁན་དེ་ལ་བཞི་ཡོང་ན་འགྲིག་གི་རེད། ལྔ་དགོས་མི་འདུག་འོ་ཅེས་དེ་གསུངས་པ་རེད། ད་གསུང་རྟེན་མ་བསྐོ་བ་ཡིན། གོ་སོང་། གོ་སོང་ཨ། འོ་ད་དེ་རེད་ཤག་དེ་བཞིན་ད་རྡོག་རྡོག་བྱས་པ་ཡིན་ན་ཉེས་དམིགས་ཕུན་ཚོགས་ཆགས་མ་ཆགས་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་གིས་གསུང་རྟེན་མ་བསྐོ་བ་བྱས་ནས། ཨ་ནི་ལས་ཆགས་རྒྱུ་ཡོད་ན་གར་ཆགས་འགྲོ་གི་འདུག་ཟེར་དུས་སྐབས་ལ་བཞི་ཡི་བསྙེན་པར་རྫོགས་རྒྱུ་ཡོད་པ་གཏན་འཁེལ་བ་ཆགས་འགྲོ་ལ། གཏན་འཁེལ་བ་ཆགས་སོང་ན། ཨ་ནི་རིན་ཆེན་གྱི་ག་རེ་ཟ། དགག་ལྔ་གཉིས་ལ་མི་ཆགས་པ་མ་རེད། ལྔ་གྲོང་ཚོ་དེ་དེ་ནི་གྲོང་ཚོ་ངེས་ཅན་མ་ཡིན་པ་དེ་བརྒྱ་ཆ་100་ནས་100་གཏན་འཁེལ་སོང་ཨང་ཟེར། གཏན་འཁེལ་སོང་། གཏན་འཁེལ་སོང་ཨང་། ད་རིན་ཆེན་གྱི་རིན་ཆེན་གྱིས་ག་རེ་ཟེར་བ་རེད་ཟེར་ན། ད་གིན་གསུང་རྟེན་གལ་སྲིད་གསུང་རྟེན་མ་བསྐོ་བ་བྱས་ནས་དེ་ནི་ལས་བྱས་པ་ཡོད་ན་ཆོ་ག་ལས་འདས་པ་རེད། ཆོ་ག་ལས་འདས་ན་ལས་མི་ཆགས་པ་རེད་ཟེར་ཡ་རེད། དངོས་གནས་བྱས་ན་དེ་ཡིན་ས་མ་རེད། ཆོ་ག་ལས་འདས་ན་ལས་མི་ཆགས་ཟེར་དུས་ཉེས་དམིགས་ཕུན་ཚོགས་ཀྱི་ལས་མི་ཆགས་པའི་སྐད་ཆ་རེད་ད་མ་གཏོགས་ལས་གཏིང་ནས་མི་ཆགས་པ་རྩ་བ་ཉིད་ནས་ཡིན་ས་མ་རེད། ད་དེ་དོགས་པ་དེ་འདྲ་བྱས་རེད་ད། ཆོ་ག་ལས་འདས་ནས་ལས་མི་ཆགས་པ་གསུངས་པ་དེ་དཔྱད་ཤེས་བྱ་དགོས་རེད་ཟེར་ཡ་ཅིག་ཡོད་རེད། དེ་གང་ཅི་ལ་ཞིག་རེད་སོ་གཅིག་གོ་བ་ཅི་རག་སོ་ཡེ། ཨོ་དེ་རེད། ད་ང་ཚོ་ག་ཚོད་གཅིག་ག་རེ་གོ། ང་ཚོ་གཅིག་དེ་དགག་དབྱེ་རེད་བ། ད་དགག་དབྱེ་ལྟ་གི་ད། འདི་གོ་སོང་ཨ། འདི། པཎ་ཆེན་རིན་པོ་ཆེ་གིས་དེ་ནི་འདུལ་བའི་མཐའ་དཔྱོད་ཀྱི་མཐའ་ལ། ཨ་ནི་ག་ས་མདོ་སི། ནོར་བུའི་ཞུ་དོན། པཎ་ཆེན་གྱི་མདོ་སི་དེ་ནོར་བུའི་ཞུ་དོན། དེ་ནང་ལ་ཤོག་གུ་431་རེད་ད། ད་དེ་ཡིན་གཅིག་མིན་གཅིག་ལྟ་ཤོག་ཨ། ཡིན་གཅིག་མིན་གཅིག་ལྟ་ཤོག་ཨ། དེ་ཅིའི་ཕྱིར་ད་ང་ཚོ་ད་རེས་དེ་གྲོང་ཚོ་སྐོར་དེ་དེ་ལ་ཆེན་པོ་ར་དེ་དེ་ཏོག་ཙམ་ཅིག་དཔེ་ཆ་འདྲ་མི་འདྲ་ཞིག་མ་བཏང་ན་རེད་བསམ་མ་རེད། དཔེ་ཆ་མགོ་རེ་ཅིག་རོ་ཅོག་ཏུ་སུ་མགོ་ཅིག་གོ་ཅིག་ཁྱོད་ཚོ་དྲན་འདུག་ད་མེད་ན་ནི་གཞན་ལའོ་ཟེར་ཡ་དེ་ག་ཁ་དེ་རེད་འོ་དེ་རུ་ཁྲིད་ཚོ་འདི་མདོ་རྩ་བ་རེད། ཨ་ལས་དེ་ཟེར། མི་ཆ་ཡོད་རེད། ཨ་དེ་ཟེར་དགག་དབྱེ་ཁ་ཐུག་རེད། དགག་དབྱེ་ཁ་ཐུག་རེད། ད་འདི་རེད་ད་ཨེ། ང་ཚོ་ཁ་ཚོ་འདི་དོ་སྣང་ཞེ་དྲག་བྱས་ཡོད་མ་རེད། ང་ཚོ་དགག་དབྱེ་མགོ་ལ་འདི་སོང་། དེ་ལྟ་ཤོག་ཨ། དགག་དབྱེ་མགོ་ལ་རེད་བ། གསུམ་པ། གཉིས་པ་འདི་དེ་ལ་དགུ་ལས་ཟེར་རེད། དང་པོ་དགག་དབྱེ་གང་ལ་བྱ་བའི་ཡུལ་རེད་བ། ཨ་རེད། དེ་འགྲིག་གི་འདུག་དགག་དབྱེ་གང་ལ་བྱ་བའི་ཡུལ་དེ་འགྲིག་གི་འདུག་ད་དགག་དབྱེ་གང་གིས་བྱས་པའི་རྟེན་ཞིག་ཡང་འདུག་དགག་དབྱེ་གང་གིས་བྱས་པའི་རྟེན་ཞིག་འདུག་བ། ད་དགག་དབྱེ་གང་གིས་བྱས་པའི་རྟེན་ཅིག་རེད་དེ། དེ་གང་གིས་དགག་དབྱེ་བྱས་པ་ནི་ཆོས་དྲུག་ལྡན་ཏེ་ཟེར། རབ་ཏུ་བྱུང་བའི་སྡེ་ལྔ་ཡི་སྡོམ་པ་སོ་ཐར་ཡན་ཆད་དུ་ལྡན་པ། ཤེས་པ་རང་བཞིན་དུ་གནས་པ་འགྲིག་གི་འདུག་ལས་ཐ་མ་གནས་པ་དེ་འགྲིག་ས་རེད། དགག་དབྱེ་བྱེད་པ་པོའི་རྟེན་གྱི་ཕྱིར། དབྱར་གནས་ར་དབྱར་གནས་ར་བ་ཕུང་པོ་ད་དེ་འགྲིག་གི་འདུག་ཨ་ནི་ད་བྱེད་པ་པོ་རེད། བྱེད་པ་པོ་ད་འདི་བྱེད་པ་པོ་དེ་རེད། ང་ཚོ་དགག་དབྱེ་བྱེད་པ་པོ་དེ་རེད། གསུམ་པ་བྱེད་པ་པོ་གང་ལ་གོ་བར་བྱ་བ་ན་ཟེར། དགག་དབྱེ་བྱེད་པ་པོ་བསྐོས་པ་དེ་འདི་ལྟ་ཤོག་ཨ། བྱེད་པ་པོ་གང་ལ་གོ་བར་བྱ་བ་ན་དགག་དབྱེ་བྱེད་པ་པོ་བསྐོས་པ་དང་འབྲེལ་བ་དེ་ཟེར། དགག་དབྱེ་བྱེད་པ་པོ་བསྐོས་པ་དང་འབྲེལ་བ་དེ། མེད་ན་ནི་གཞན་ལའོ་ཞེས་དམིགས་བསལ་དུ་གསུངས་པའི་ཕྱིར་ཟེར། དེ་གོ་བདེ། དགག་དབྱེ་བྱེད་པ་པོ་གང་ལ་གོ་བར་བྱ་བ་ན་དགག་དབྱེ་བྱེད་པ་པོ་བསྐོས་པ་དང་འབྲེལ་བ་དེ་ཟེར་འདུག་གལ་སྲིད་དགག་དབྱེ་བྱེད་པ་པོ་བསྐོ་རྒྱུ་མེད་ན་མེད་ན་ནི་གཞན་ལའོ་ཞེས་དམིགས་བསལ་ཡིན་ཟེར་ཏེ། ཨ་ནི་ག་རེ་གསུངས་པ་རེད། མེད་ན་ནི་གཞན་ལའོ་ཞེས་དམིགས་བསལ་དུ་གསུངས་པའི་ཟེར་ན། དེ་ནི་ཁོ་ག་རེ་གསུངས་པ་རེད། དགག་དབྱེ་བྱེད་པ་པོ་བསྐོ་མ་ཐུབ་པ་ཡིན་ན་དགེ་སློང་བཞི་མ་གཏོགས་མེད་ན། དེ་ནི་དགག་དབྱེ་བྱེད་པ་པོ་མི་བསྐོ་བ་བྱས་ནས་དེ་ནི་དགག་དབྱེ་བྱེད་ཀྱི་ཡོད་རེད། དེ་དམིགས་བསལ་རེད་ཟེར་ཡ་རེད། དེ་དམིགས་བསལ་ཡོང་ན། ཨ་ནི་དགག་དབྱེ་བྱེད་པ་པོའི་གང་ཟག་མ་བསྐོ་བ་བྱས་ནས་དེ་ནི་ག་སོ་དགག་དབྱེ་བྱེད་པ་ཡིན་ན། ཨ་ནི་དགག་དབྱེ་ཆགས་ཀྱི་འདུག་བ། དགག་དབྱེ་ཆགས་པ་ཡིན་ན་ག་རེ་ཆགས་འགྲོ་གི་འདུག་ཨ་ནི་དགག་དབྱེ་བྱེད་པ་དེ་ཟེར་རེད། ཨ་ནི་ག་རེ་རེད་མི་འདུག་སྔར་གྲོང་ཚོ་ངེས་ཅན་རེད་མི་འདུག་བ་ཟེར། དེ་ད་གིན་སྡོམ་ནང་ལ་ཡང་ག་རེ་རེད་གོ། དགག་དབྱེ་བྱེད་པོ་མི་བསྐོའི་དགག་དབྱེ་སོགས། ལས་རྣམས་ཕལ་ཆེར་བཞི་ཟེར་ཡ་འདུག་དེ་ཟེར་དུས་ད་ག་རེ་བྱས་སོང་། ད་ག་རེ་བྱས་སོང་ཟེར། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ག་རེ་ཆགས་ཡོད་རེད་ཟེར་ན། དེ་ནས་ད་གིན་སྔར་གྲོང་ཚོ་དེ་ལ་ཟེར་རེད། ཕ་བསྙེན་པར་རྫོགས་པའི་ཡུལ་མཐའ་འཁོབ་ལ་ཕ་བསྙེན་པར་རྫོགས་པ་དེ་ལ་སྔར་གྲོང་ཚོ་མི་དགོས་པ་དེ་གཏན་འཁེལ་བྱས་སོང་ཨ། ད་གིན་དཔེར་ན། མདོ་རྩ་བ་ཁོ་རང་ནང་བྱས་ན་ག་ས། སོ་ཐར་མ་གོས་པ་ལ་ཡང་ཡོང་ངོ་། བར་ཆད་མ་ཆོད་པ་ལ་ཡོང་ངོ་ཟེར། བར་ཆད་མ་ཆོད་པ་བྱས་ནས་ག་རེ་ཟེར་ན་བསྙེན་པར་རྫོགས་རྒྱུ་ཡོད་རེད་ཟེར། བར་ཆད་མ་ཆོད་ནས་བསྙེན་པར་རྫོགས་རྒྱུ་ཡོད་ན་སོ་ཐར་བཀོ་དགོས་མ་རེད་བ། སོ་ཐར་མ་བཀོ་ན། ཨ་ནི་ག་རེ་ཡོད་མ་རེད། མ་རེད། བཀོ་ལས་གཅིག་མ་གཏོགས། བཀོ་ལས་དེ་ལ་བསྙེན་རྫོགས་འོག་མ་ནི་བཀོ་ལས་རྐང་གཅིག་མ་གཏོགས་ཡོད་མ་རེད། དེ་ག་འདི་རེད། སོ་ཐར་བཀོ་བ་རེད། སོ་ཐར་བཀོ་མ་དགོས་ན་དེ་ནི་སྔར་དགོས་པའི་རྒྱུ་མཚན་ཁོ་རང་ཡོད་མ་རེད། གོ་སོང་ཨ། འོ་དེ་ཡིན་དུས། གཞི་ཡི་བསྙེན་པར་རྫོགས་ན་ད་གིན་མདོ་ཁོ་རང་ནང་ལ་ག་རེ་གསུངས་པ་རེད། གསལ་པོ་ཞེ་པོ་ཅིག་རིན་ཆེན་ནོར་མདོ་སྒྲོག་བྱ་འདུག་དེ་ནང་ལ། བཙུན་པ། གཞི་ཡི་བསྙེན་པར་རྫོགས་ན་བསྙེན་པར་རྫོགས་སུ་མ་རྫོགས། བསྙེན་པར་རྫོགས་ཀྱང་འགལ་ཚབས་ཅན་དུ་འགྱུར་རེད། བསྙེན་པར་རྫོགས་ཀྱི་རེད། ཡིན་ན་ཡང་དེ་ཉེས་མེད་ཕུན་ཚོགས་ཀྱི་བསྙེན་རྫོགས་ཆགས་ཀྱི་མ་རེད། ལས་འགལ་ཚབས་ཅན་དུ་ཅི་འགྲོ་གི་རེད་ཟེར་ཡང་འདུག་ཟེར་འདུག་བ། འོ་དེ་རེད། ད་དེ་ཏག་ཏག་མཐོ་ཡིན་གྱི་འདུག་བ། མདོ་རྩ་བའི་གི་བར་ཆད་མ་ཆོད་པ་ལ་ཡོང་ངོ་ཟེར་མཐོ་ཡིན་གྱི་འདུག་བ། མཐོ་ཡིན་གྱི་འདུག་འོ་ད་དེ་འདྲའི་འདྲ་བ་ཅིག་ད་ཁྱོད་ཚོ་གཟིགས་དང་། བར་ཆད་མ་ཆོད་པ་ལ་ཡོང་ངོ་ཟེར་ཡ་དེ་ག་དུས་དེ་ལ་ཚོགས་རྒྱུན་དང་འབྲེལ་བ་ཡོད་རེད། དེ་གཟིགས་རོགས་བྱེད་ཨ། འོ་ཡ། ད་དགག་ཡུལ་ལ་དགོས་ཀྱི་མི་འདུག་བ། དགག་ཡུལ་བྱེད་པ་པོ་མི་དགོས་ནས་དགག་ཡུལ་བྱེད་གཞི་ཅིག་ཡོད་ན་ག་རེ་བྱེད་སོང་། ཨ་ནི་གཅིག་པ་རེད། ཕ་ཡི་དགག་ཡུལ་བྱེད་པ་ལ་དགག་ཡུལ་བྱེད་པ་པོ་མི་དགོས་པ་བྱས་ནས་དགག་ཡུལ་བྱེད་ཀྱི་ཡོད་ན། མ་ཡི་དགག་ཡུལ་བྱེད་པ་ལ་དགག་ཡུལ་བྱེད་པ་པོ་མི་དགོས་པ་བྱས་ནས་དགག་ཡུལ་བྱེད་ཀྱི་ཡོད་དུས་ག་ལ་དགུ་གྲོང་ཚོ་དགོས་ཀྱི་ཡོད་མ་རེད། བརྒྱད་གྲོང་ཚོ་འགྲིག་གི་འདུག་ཨ། འགྲིག་སོང་ཨ། དེ་ཡིན་དུས་ག་རེ་མ་རེད། རིགས་མཐུན་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་ཡ་ཅིག་ཡོད་རེད་བ། དེ་རིགས་མཐུན་ནང་ལ་ཐག་ཆོད་ནས་གསུངས་མི་འདུག་རིགས་མཐུན་ནང་ལ་དཔྱད་གཞི་མཛད་ཡོད་རེད། རིགས་མཐུན་ནང་ལ་དཔྱད་གཞི་མཛད་པ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་རང་ལུགས་ཀྱི་རིགས་མཐུན་ཁོ་རང་གིས་འདོད་པ་བཟུང་ནས་ཨ་ནི་ག་ས་དགུ་ལྔ་གཉིས་ལ་མི་ཆགས་པ་གསུངས་པ་ཨ་རེད། དགུ་ལྔ་གཉིས་ལ་མི་ཆགས་པ་དེ་རིགས་མཐུན་གྱི་དགོངས་པ་གསུངས་ཨ་རེད། དེ་ཟེར་དུས། དེ་འདྲའི་གི་དེ་ནི་མཐའ་དཔྱོད་ཀྱི་དོན་དག་དེ། འདུལ་བའི་སྡོམ་ནང་ལ་གོས་ཐུང་གི་འདུལ་བའི་སྡོམ་ནང་ལ་ཚུར་བསྡུས་བཞག་ཡོད། གོས་ཐུང་གི་འདུལ་བའི་སྡོམ་དེ་བློ་གསལ་གླིང་གི་འདུལ་སྡོམ་བཟོ་དུས་སྐབས་ལ་རང་ཅག་སྦྱོང་བ་དང་ཤ་ཞིག་ད་འདྲ་བ་འདྲ་བ་ཕྱི་མ་བརྒྱུད་རིམ་འདྲ་བ་ཁ་ཤས་ཤིག་ཡོད་རེད། དཔེ་ཆ་ཟེར་མཁན་དེ་དེ་ནས་ལྟ་དགོས་ས་རེད་ད་དཀོན་མཆོག་སྡོམ་གཅིག་པོ་ལྟ་བུ་གི་དེ་ནི་འཚོ་བཅུད་རང་བཞིན་གཅིག་པོ་ཡི་ཕན་གི་མི་འདུག་དེ་རྒྱ་སྐྱོར་དེ་ཤེས་ཐུབ་གི་མི་འདུག་ང་ཚོ་ཡི་ལོ་མང་པོ་ཤེས་མ་སོང་དེ་འདྲས། ད་རྗེས་ལ་ག་ལེ་ག་ལེ་དཔེ་ཆ་འདྲ་མི་འདྲ་དང་འདྲ་མི་འདྲ་དང་ལོ་གཅིག་དང་གཉིས་དང་གསུམ་དང་བཞི་ལྟ་འོང་དུས་སྐབས་ལ་དེ་ནི་འདྲ་མི་འདྲ་མཐོང་ནས་ཨ་ནི་ཕར་ཚུར་ཆ་སོ་ཕི་བསྒྲིགས་ཡོད་དུས་སྐབས་ལ་དེ་ནི་གོ་བ་འདྲ་ཞིག་སླེབས་ཡོང་གི་འདུག་ཨ། གོ་སོང་། ད་དེ་རིང་ངས་ཁྱོད་ཚོ་ཡག་པོ་ཞིག་ལབ་ཡོད། ད་ངས་འདི་ལོ་སྔོན་མ་ཚོ་དེ་འདྲ་ལབ་གི་མེད། ཁོ་འདི་དོགས་གཅོད་དོགས་གཅོད་རང་བྱས་ནས་བཞག་ཡོད། ད་དེ་རིང་གཅིག་ལབ་ཤོག་ད་ལོ་གཅིག་ལབ་ཤོག་ད་མི་སྲིད་ཅིག་ར་ཁྱོད་ཚོ་ལ་སྙན་པ་ཞིག་བྱས་བཞག་གི་མི་འདུག་ལོ་སྔོན་མ་ཚོ་ངས་འདི་ལབ་གི་མེད། གོ་ར་ད་འདི་ཁྱད་པར་འདི་ག་རེ་ཡོད་རེད་ཟེར་ང་ཚོ་དོགས་གཅོད་འདི་བྱས་ནས་བཞག་བཞག་ཡོད་མ་གཏོགས་ར། དེ་གོ་སོང་ཨ། དེ་འདི་རིགས་མཐུན་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་ཡ་གི་གསུང་ས་དེ་རིགས་མཐུན་ནས་གསུངས་པའི་སྐད་ཆ་རེད་མི་འདུག་ག་རེ་རེད། རིགས་མཐུན་གྱི་དགུ་ལྔ་གཉིས་ལ་མི་ཆགས་པ་དེ། ཨ་ནི་ཀུན་མཁྱེན་གྱི་འདུལ་བའི་མཐའ་དཔྱོད་ནས་གསུངས་བཞག་རྒྱུ་དེ་འདྲ་དེ་རེད་ཤག་འདི་ད་ག་རང་རིགས་མཐུན་དགུ་ལྔ་གཉིས་ལ་མི་ཆགས་གསུངས་ཟེར་ཡ་དེ་ག་རེ་ཡོད་རེད། དེ་པཎ་ཆེན་གྱི་འདུལ་བའི་མཐའ་དཔྱོད་དང་མཐུན་གྱི་མི་འདུག་ཟེར། མི་མཐུན་པ་དེ་ད་ནི་འགྲོ་སོང་ཨ། འགྲོ་སོང་ཨ། ཡི་མཐའ་འཁོར་དུ་བསྙེན་པར་རྫོགས་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི། ལྔ་མི་དགོས་པ་དེ་པཎ་ཆེན་གྱི་སྡོམ་གསུམ་ནང་ཐོན་ཡོང་གི་འདུག་ཨ། ཨོ་ཡ། ད་འདི་ས་རེད་དེ། འོ་ད་འདི་དགག་ཡུལ་ཁ་ཐུག་འདུག་ད་གི་དེ། མེད་ན་ནི་གཞན་ལའོ་ཟེར་ཡ་དེ། ཨོ་ཡ། དགག་ཡུལ་ཁ་ཐུག་འདུག་དེ་འདི་གི་ཅིག་ལྟ་རོགས་བྱེད་ཨ། དེ་འདྲས་ཅིག་ལྟ་ན་ད་ཐིག་ཤི་མ་འདྲ་བོ་ཡག་པོ་ཞེ་པོ་ཅིག་ཤེས་ཡོང་དགོས་རེད། རྒྱ་ཆུང་འདྲ་བོ་དེ་ཡག་པོ་ཞེ་པོ་ཅིག་ཤེས་ཡོང་དགོས་རེད། ཨོ་ཡ། དེ་སྲིད་དེ་སྐབས་ལ་ད་ང་ཚོ་ད་རིང་འདི་མི་འགྲིག་ཡིན་ས་རེད་བསམ་གི་འདུག་ཨེ། ད་འདི་སྡོམ་འདྲ་པོ་ཞིག་རྒྱག་པ་ཡིན་ན་འདི་ནི་མཚོ་སྤྲིན་རིགས་མཐུན་པཎ་ཆེན་གྱི་འདུལ་བའི་མཐའ་དཔྱོད་གསུམ་པོ་དེ་དེ་ལས་གྲོང་ཚོ་ངེས་ཅན་གྱི་ཐོག་ལ་མི་མཐུན་པ་ཁྱོན་ནས་མི་འདུག་ཟེར། ད་ངས་བྱས་ན། རྩ་བ་ཉིད་ནས་མི་འདུག་ཟེར། མི་མཐུན་པ་མེད་ན་ཨ་ནི། ད་མཚོ་སྤྲིན་དང་འདུལ་བའི་མཐའ་དཔྱོད་མཐུན་བསྡད་འདུག་ཨ། མཚོ་སྤྲིན་དང་པཎ་ཆེན་གྱི་སྡོམ་གསུམ་མཐུན་བསྡད་འདུག་ཨ། ད་འོ་ན་རིགས་མཐུན་གྱི་འདི་འདྲ་གསུངས་ཡོད་མ་རེད་ཟེར། རིགས་མཐུན་གྱི་དེ་ལ་དཔྱད་གཞི་མཛད་པ་རེད་ཟེར། ག་རེ་ཟེར། གལ་སྲིད་ཡིན་ཟེར་བ། གཞི་ཡི་བསྙེན་པར་རྫོགས་པ་ཡིན་ན། ཨ་ནི་བསམ་གཏན་མ་གྲོལ་བ་ཅིག་ནས་བསྙེན་པར་རྫོགས་དགོས་རེད། བསམ་གཏན་མ་གྲོལ་བ་ཅིག་ནས་བསྙེན་པར་རྫོགས་པ་ཡིན་ན་ཆོ་ག་ལས་འདས་པ་མ་རེད་པས། ཆོ་ག་ལས་འདས་ན་དེ་ནི་ལས་མི་འཆགས་པ་མ་རེད་པས་ཟེར་ནས་དཔྱད་གཞི་མཛད་པ་རེད། དཔྱད་གཞི་མཛད་ཡ་དེ་ལ་ད། ནི་དོགས་གཅོད་དེ་བྱས་པ་རེད་བ། དོགས་གཅོད་དེ་བྱེད་དུས་སྐབས་ལ་དངོས་གནས་ག་རེ་རེད། ཆོ་ག་ལས་འདས་སོང་ན། ལས་ཉེས་མེད་མི་ཆགས་པའི་དོན་དག་རེད་མ་གཏོགས་ཅིག་གི་ལས་ཉེས་ཅན་མི་ཆགས་པའི་དོན་དག་དེ་རེད་མི་འདུག་བ། རེད་བ། དེ་ཡི་དེ་ད་དེ་དཔྱད་གཞི་ཅིག་མཛད་པ་རེད་བ། དཔྱད་གཞི་མཛད་པ་རེད་ཚེ་རིང་སྤྱི་ཚོགས། དཔྱད་གཞི་མཛད་པ་རེད་བ། འོ་དེ་འདྲའི་འདྲ་བ་ཅིག་རེད་ད། དེ་ཡི་དེ་རྩ་ནི། གྲོང་ཚོ་ངེས་ཅན་བཞག་པ་དེ་ཟེར་རེད། ཨ་ནི། རིགས་མཐུན་གྱི་དེ་ནི་དགུ་ལྔ་གཉིས་དེ་གྲོང་ཚོ་ངེས་ཅན་བཞག་པ་དེ་རིགས་མཐུན་དགོངས་པ་ཁྱོན་ནས་རེད་མི་འདུག་ཟེར། དེ་ཡིན་ན། ཨ་ནི་བར་ཆད་མ་གྱུར་པ་ལ་ཡོང་ངོ་ཟེར་ཏེ་འགྲེལ་པ་ག་འདྲ་རྒྱག་དགོས་རེད། རེད་བ། མདོ་རྩ་བ་ནང་ག་རེ་ཟེར། མེད་ན་ནི་གཞན་ལའོ་ཟེར་ཏེ་འགྲེལ་པ་ག་འདྲ་རྒྱག་དགོས། དགག་ཡུལ་བྱེད་པ་པོ་བཀོད་རྒྱུ་མེད་ན། ཨ་ནི་བཀོད་དགོས་མ་རེད། མ་བཀོད་པ་བྱས་ནས་དགག་ཡུལ་བྱེད་ཆོག་གི་རེད་ཟེར་ཏེ་འགྲེལ་པ་ག་འདྲ་རྒྱག་དགོས་རེད། མེད་ན་ནི་གཞན་ལའོ་ཟེར་ཏེ་འགྲེལ་པ་ག་འདྲ་རྒྱག་དགོས་རེད། དེ་བར་ཆད་མ་གྱུར་པ་ལ་ཡོང་ངོ་ཟེར་ཡ་དེ་གི་ཁ་ཐུག་གི་འགྲེལ་པ་དེ་རིགས་མཐུན་ནང་ག་རེ་རྒྱག་འདུག་མེད་ན་ནི་གཞན་ལའོ་ཟེར་ཡ་དེ་གི་ཚིག་གི་འགྲེལ་པ་དེ་རིགས་མཐུན་ནང་ག་རེ་རྒྱག་འདུག་རེད་བ། རིགས་མཐུན་གྱི་དཔྱད་གཞི་གི་དོགས་གཅོད་བྱས་ར། འདི་ཡིན་ན་དོགས་གཅོད་མིན་ནི་བྱེད་རྒྱུ་དོགས་གཅོད་བྱས་པ་རེད། དཔྱད་གཞི་གི། དེ་བཞིན་དེ་ག་ལ་དབྱུང་བ་ལ་ཡང་དེ་ནི་དབུས་མཐའ་རྩི་གསུངས་པ་ཡང་དཔྱད་དོ་ཟེར་ཡ་རེད། དབྱུང་བ་ལ་ཡང་དབུས་མཐའ་རྩི་ཟེར་དེ་ག་ལ། དབུས་དང་མཐའ་སྐོར་གཉིས་ལོགས་ཀ་བྱེད་ཡ་ཅིག་ཡོད་རེད། དབྱུང་བའི་ལན་དེ་ལ་ག་རེ་ཟེར། ཕར་དབྱུང་བའི་ལན་དེ་ལ་ག་རེ་ཡོད་རེད་ཟེར་ན། དབུས་ལ་ཕར་དབྱུང་བའི་ལན་ཕར་དབྱུང་བ་ལྟ་བུ་དེ་ལ་ཉེར་ཞི་བྱེད། མཐའ་སྐོར་ལ་ཕར་དབྱུང་བ་ལྟ་བུ་དེ་ལ་སྤྱི་དེ་འདྲའི་རེད་པས་ཟེར་དེ་ག་ལ་དེ་ད་གིན་ཚོགས་ཆུང་ནང་ལ་བྱས་ན། ཕར་དབྱུང་བ་དེ་ལ་དབུས་མཐའ་སྐོར་གཉིས་ལ་ཁྱད་པར་ཕྱེ་མི་འདུག་ཨ། རང་གི་མ་རེད་མ་རེད་མ་རེད་དེ་ག་ས་དེ། ང་ཚོ་ཚོགས་ཆུང་ནང་ལ། དེ་ཕྱེ་མེད་དེ་ག་ལ་དེ་ཨ་ནི་འགའ་ཞིག་དེ་ཕྱེ་གི་འདུག་ཟེར་ཡང་། དབུས་མཐའ་གཉིས་ལ་དབྱུང་བ་དེ་ལ་མི་འདྲ་བའི་ཁྱད་པར་ཕྱེ་གི་འདུག་ཟེར། དགེ་ལུགས་མ་ལ་ཕྱེ་བ་ནང་བཞིན་དགེ་ལུགས་ཕ་ལ། དེ་ཡང་དཔྱད་གཞི་རེད་ཟེར་ཟེར་ཡ་རེད། དཔྱད་གཞི་མཛད་པ་རེད་བ། གོ་སོང་ཨ། ད་དེ་འདྲའི་གསུང་ལུགས་ལྟར་ན་དེ་ནི། སྒོ་ང་གཉིས་ལ་མི་ཆགས་པ་དེ་རིན་ཆེན་ནས་གསུངས་ཡོད་ས་མ་རེད་དེ། རིན་ཆེན་གྱི་ཚིག་དེ་ཡོད་མ་རེད། ད་ང་ཚོ་མགོ་མཇུག་བར་སུ་ག་བ་ལྟ་ན་ཡོད་མ་རེད་ཡ། སྔས་མ་ལྟ་བ་ལྟ་དེ་རེད་ད། ད་ད་ལྟ་སྔས་མ་དེ་གསུང་ན་འཁོར་གི་ཡོད་མ་རེད། ང་དགེ་ལུགས་ཆོས་འགྲོ་དུས་ཙམ་ནས་སྔས་མ་དེ་གསུང་ན་འཁོར་མ་སོང་། དེ་འདྲས་ཀུན་མཁྱེན་གྱིས་དེ་འདྲའི་གསུང་བྱ་ཆོག་ཅིག་ཡིན་པ་དེ་ཁྱོན་ནས་གསུང་ན་འཁོར་མ་སོང་། རྗེས་མ་ད་དེ་ཀུན་མཁྱེན་གྱི་འདུལ་བའི་ཐག་ཆོད་དུ་ཡག་པོ་ཡོད་རེད། དེ་ལྟ་ར་བ། ད་དེ་ཨ་ནི་དྲན་སོང་། ད་དེ་དངོས་གནས་དེ་ནི་གོས་ཐུང་གི་གདོང་དེ་ལ་ཡིན་ཆོག་ཕ་ཞིག་ད་དེ་ད་ག་རང་སོང་བཞག་འདུག་བ། དེ་གོས་ཐུང་གི་གདོང་དེ་ཚིག་འདི་བཞག་རྒྱུ་རེད་དེ། ད་དེ་ན་གདོང་འདྲ་བོ་དེ། བོད་ཀྱི་དཔྱད་ཤེས་ཟེར་ཡ་དེ་དེ་ནི་ཀུན་མཁྱེན་གྱི་ག་རེ་ཟེར་ཁོ་རང་གི་རིན་ཆེན་རིང་ལུགས་དགོངས་པ་བཞག་ནས་འགྲོ་བ། ད་དེ་འདྲ་ཡིན་ས་རེད་དེ། ཧ་གོ་སོང་ཨ། འོ་དེ་འདྲ་འདྲ་བོ་ཅིག་ཡིན་ཟེར་ཡ། དེ་འདྲ་ཅིག་བྱས། ད་ང་ཚོ་ཚོགས་སྤྱི་ལྟ་དགོས་ས་འདུག་ཚོགས་སྤྱི་ཅིག་ལྟ་དགོས་ས་རེད། ཡང་ཚོགས་སྤྱི་ཅིག་ལྟ་ཧ་བྱས་ཡ། ད་རེས་ང་ཚོ་དྲང་སྲོང་ངེས་ཅན་བཀོད་དེ་ཁྱོད་ཚོ་འདི་ནས་མགོ་དེ་ནས་ཕར་དོན་འོང་དུས། བསམ་བློ་ཚོ་རྡོག་རྡོག་ཡོད་ངེས་ཅིག་བཟོ་ནས་ད་འགྲོ་ཐུབ་ན་དེ་ནི་འགྲིག་ཡོད་ད་དོ་དགོང་། དོ་དགོང་དེ་ཚེ་དེ་ནི་འཕྲོ་བརླག་འགྲོ་ཡོད་མ་རེད་ད། ཨ་ཡ། འདི་ནང་ག་རེ་ཟེར་འདུག་གཞི་བྱེད་དྲང་སྲོང་དང་ངེས་བྱེད་དྲང་སྲོང་ནང་ཟེར་ཏེ་དགེ་ལུགས་མ་དབྱུང་བ་དང་ཟེར་ཏེ་དགེ་ལུགས་ཕར་དབྱུང་བ་སྟེ་ཟེར་ཡ་འདུག་སོ་སོ་ཐར་པའི་མདོ་ལས་ཟེར་ཏེ་དགེ་ལུགས་མ་དང་དགེ་ལུགས་ཕ་ད་ཁུངས་དེ་རེད་ཨ་རེད། དགེ་ལུགས་མ་དང་དགེ་ལུགས་ཕ་གཉིས་ཀ་དགེ་འདུན་གཞི་བྱེད་ཚོགས་པ་དེ་རེད་ཟེར་དགེ་ལུགས་མ་དབྱུང་བ་དགོས་ཞེས་གསུངས་པ་དང་ནི། དེ་ཡང་ཟེར་དགེ་ལུགས་ངེས་བྱེད་ཡི་དགེ་འདུན། དེ་རེད་ག་རེ་ཟེར་དེ། དེ་ཡང་ཟེར་དགེ་ལུགས་ངེས་བྱེད་ཡི་ཚོགས་ཀྱིས་ཟེར། དགེ་འདུན་ཡོད་པ་དེ་ཟེར་དགེ་སློང་དུ་དབྱུང་བར་བྱའོ་ཞེས་གོ་རིམ་ངེས་ཅན་དུ་གསུངས་ཟེར། ད་22་དྲུང་སོང་བ་དེ། དེ་ལ་དེ་གཉིས་གསུངས་མི་འདུག་ཨ། དེ་ལས་ཉེས་མེད་ཆགས་པར་དེ་གསུངས་མི་འདུག་ཨ། ངེས་བྱེད་12་དྲུང་སོང་བ་ན་ཟེར་ཡི་བས་ཟེར་བུད་མེད་བསྙེན་པར་རྫོགས་པར་བྱེད་པ་དེ་ཟེར་དགེ་སློང་སྤྱི་དང་ཟེར་དགེ་སློང་མ་12་ལའོ། 12་དྲུང་སོང་བ་ན་ཡི་བས་ཟེར་ག་རེ་ཟེར། སྔ་རོལ་གྱི་སྡོམ་པ་བཞེས་པ། ད་སྔ་རོལ་གྱི་སྡོམ་པ་དེ་ག་འདྲ་རེད་གོ། ད་གིན་དེ་རེད། སྔ་རོལ་གྱི་སྡོམ་པ་གཉིས་དང་ཞིག་སྔ་རོལ་གྱི་སྡོམ་པ་གཉིས་དེ་ཞོག་དགེ་སློང་མ་དང་ཚོགས་བཅས་ཉིད་གཉིས་དེ་རོ་ཨ་རེད། དེ་ནས་ཁོང་ཉིད་དང་ཁོང་ཉིན་མོ་ཞིག་ད་དེ་འགྲིག་གི་འདུག་ཡ། དེ་ནས་ད་དེ་ནས་མ་དྲུང་འཚོ་དྲུག་བྱས། དྲུང་འཚོ་ལྔ་བྱས། དྲུང་འཚོ་བཞི་བྱས། བཞི་མ་སོང་ས་རེད་བ། ད་འདི་འདྲ་ཟེར་ཡིན་ས་རེད། དེ་འོག་ལ་དོགས་གཅོད་བྱེད་དུས་སྐབས་ལ་ག་རེ་ཟེར། ཁྱད་པར་དུ་ཟེར་ནི་ག་རེ་ཟེར། ཊཱི་ཀ་ལས་ཟེར་ཏེ་དགག་དབྱེ་ལ་ནི་ག་རེ་ཟེར་འདི། དགག་དབྱེ་བྱེད་པ་གཏོགས་པའི་དགེ་ལུགས་ལྔ་ལ་སོགས་པའི་དགེ་འདུན་གཉིས་ཡིན་ནོ་ཟེར་ཨ་འདུག་དགག་དབྱེ་ལ་འདི། དགག་དབྱེ་ལ་དགེ་ལུགས་ལྔ་དགོས་པ་གསུངས་པ་ནི་ག་རེ་ཟེར། དགག་དབྱེ་བྱེད་པ་པོ་བསྐོ་ན་ཟེར་ཡ་རེད། བསྐོ་ན་ཟེར་ཚིག་ཅི་འདུག་དགག་དབྱེ་བྱེད་པ་པོ་བསྐོ་བ་ན་ཟེར། བསྐོ་གཞི་དགེ་ལུགས་བཞི་ལོ་ཞེས་བསྐོ་ཡུལ་གཅིག་ཏུ་ལྔ་དགོས་ཀྱང་ཟེར་ཡ་རེད། བསྐོ་ཡུལ་དེ་ཉིད་རང་བསྐོ་བའི་དགེ་འདུན་གྱི་ཁ་སྐོང་གྲངས་མ་ཡིན་པའི་ཕྱིར་ཟེར་ནི་ག་ཟེར། ལུགས་གཞི་ལས་ཟེར་གོང་ན་དགེ་ལུགས་བཞི་གཉིས་པ་དག་ན་ཟེར། དེ་དག་གི་གསང་བ་བཅུག་ནས་དགག་དབྱེ་བྱ་དགོས་ཟེར། ཞེས་གསུངས་པ་དང་ཟེར། དགག་དབྱེ་དངོས་སུ་བྱེད་པ་ལ་ད་འདི་མི་འདྲ་ས་བྱེད་པ་དེ་མི་འདྲ་ལྟ་དགོས་ཟེར་ཨེ། དགག་དབྱེ་དངོས་སུ་བྱེད་པ་ན་ག་རེ་ཟེར་འདུག་དགག་དབྱེ་དངོས་སུ་བྱེད་པ་ན་དགེ་ལུགས་ལྔ་ཟེར། དགོས་ཀྱང་ཟེར། དགོས་ཀྱང་ཟེར་དུས་སྐབས་ལ་དགོས་ཟེར་དུས་སྐབས་ལ་ཆོག་པའི་དོན་མ་རེད་ད། ཉེས་མེད་ཕུན་སུམ་ཚོགས་ན་དགོས་ཨ་རེད། དགག་དབྱེ་བྱེད་པ་པོ་དགོས་ས་བསྐོ་དགོས་ཨ་རེད། དགོས་ཀྱི་རེད་བ། ཨ་ཙི། དེ་ནས་ང་ཚོ་དཔེར་ན་དགེ་སློང་གི་སྡོམ་པ་ཐོབ་པ་ལ་དགེ་ཚུལ་གྱི་སྡོམ་པ་ཐོབ་པ་དངོས་མི་འགྲོ་ཨ། དགོས་ཀྱང་ཆོག་གི་རེད་བས་ཆོག་གི་མ་རེད། དགེ་ཚུལ་གྱི་སྡོམ་པ་མ་ཐོབ་པ་ཅིག་ནི་དགེ་ལུགས་བཏོན་ན་ཡང་དགེ་ལུགས་ཆགས་ཀྱི་རེད་བ། དགོས་ཀྱང་ཟེར། རང་མ་གཏོགས་པའི་དགེ་འདུན་བཞི་ལོང་བ་ཡིན་པའི་ཕྱིར་ན་ཟེར། ཊཱི་ཀ་ལས། དགག་དབྱེ་བྱེད་པ་ལྔ་གཏོགས་པའི་དགེ་འདུན་གཉིས་ཡིན་ནོ་ཟེར་ཏེ་ག་རེ་ཟེར་དགོས། ད་དེ་ཚོ་ལས་སླ་པོ་རེད་འདུག་ཁོ་ག་རེ་ཟེར་ན། ཁ་བསྐོ་ཡུལ་དང་བསྐོ་བྱ་གཉིས་ཀ་ལྡོག་བཞག་ན་རེད། དེ་བཞིན་དུ་དགེ་ལུགས་མའི་དགག་དབྱེ་བྱེད་པ་ལ་ཡང་ཟེར། དགེ་ལུགས་ལྔ་དང་དགེ་ལུགས་མ་བཞི་སྟེ་དགུ་དགོས་ཀྱང་ཟེར། བསྐོ་ཡུལ་དེ། དེ་ནི་ལྔ་བཞི་སྟེ་ཟེར། དགེ་ལུགས་མའི་དགག་དབྱེ་ལ་ཟེར། གཉིས་ཀའི་དགེ་འདུན་གྱི་གྲངས་ཀྱི་ཁ་སྐོང་ན་བརྒྱད་ཀྱི་གྲངས་ཚང་བ་ཡིན་ནོ་ཟེར་ཡ་འདུག་འོ་ན་ད་འདི་ད་ང་ཚོ་དགོས་ཡ་དེར་ད། འོ་ན་དྲུང་འཚོ་དེ་དག་ཇི་སྐད་བཤད་པ་བཞིན་མ་ཚང་ན་ལས་ཆགས་གམ་མི་ཆགས་ཞེ་ན་ཟེར། ད་དེ་རེད་ནི། དེ་རེད་དོ། ད་གཞི་བྱེད་བྱས། ངེས་བྱེད་བྱས། བརྒྱད་དང་བཞི་ཡི་དྲུང་འཚོ་དེ་དག་ནི་ག་ས། གཅིག་མ་ཚང་ཡང་ལས་མི་ཆགས་ཏེ་ཟེར་དུ་ཐག་ཆོད་ཡོད་རེད་ད། ཟེར་ཏེ་དྲུང་འཚོ་ངེས་བྱེད་ཟེར་དེ་ག་རེ་གོ་དགོས་འདུག་གང་ལྟར་གྱི་གྲངས་དེ་མ་ཚང་ན། ལས་གཏན་ནས་མི་ཆགས་པ་དེར་གོ་དགོས་འདུག་ངོ་དེ་རེད། ལས་མི་ཆགས་ཏེ་ཟེར། དགེ་ལུགས་མའི་སོ་ཐར་པའི་མདོ་ལས་ཡང་ག་ས། གཉིས་ཀའི་དགེ་སློང་བཞི་བཅུ་གཅིག་གིས་མ་ཚང་ན། གཉིས་ཀའི་དགེ་སློང་ཟེར་བཞི་བཅུ་གཅིག་གིས་མ་ཚང་བའི་ཚོགས་ཀྱིས་ཟེར་དགེ་སློང་མ་དེ་དབྱུང་བར་བྱས་ན་ཨ་ནི་ག་ས། དགེ་སློང་མ་དེ་ཡང་མ་ཆགས་སུ་དབྱུང་ཐུབ་ཀྱི་མ་རེད་ཟེར། གཉིས་ཀའི་དགེ་འདུན་ཏེ། གཉིས་ཀའི་དགེ་འདུན་དེ་དག་ཀྱང་ནི་ག་ས། སྨད་པར་བྱ་བ་ཡིན་ཏེ་ཟེར་ཡ་རེད། ཁོང་དེ་རེད་ཟེར། དགེ་ལུགས་ཕ་ཡི་སོ་སོར་ཐར་པའི་མདོ་ལས་དགེ་སློང་21་གིས་མ་ཚང་ན་ཡེ་བའི་ཟེར་རེད། ཡེ་བའི་དེ་མཐའ་སྐོར་བྱེད་པ་མི་འདུག་དགེ་སློང་21་གིས་མ་ཚང་བའི་ཚོགས་ཀྱིས་དགེ་སློང་དེ་འབྱིན་པར་བྱེད་ན་དགེ་སློང་དེ་ཡང་མ་ཆགས་པ་ཞེས་གསུངས་པ་དང་། བརྒྱད་མ་ཚང་ན་ག་རེ་ཡོད་གོ། སྐྱེས་པ་བོ་བུད་མེད་གང་རུང་གཅིག་གིས་དགེ་འདུན་དུ་མི་ཚོགས་ལ་དགེ་འདུན་མ་ཡིན་པ་ལ་ཡང་ འགལ་བ་མི་ཆགས་དགོས་ཟེར། འགལ་བ་ལ་ཕ་མ་བཞི་བཞི་དགོས་པ་རེད། འོ་དེ་ཞེས་གསུངས་པའི་གནད་ཀྱིས་ཟེར་ནི་ག་རེ་ཟེར། བཞི་མ་ཚང་ན་ཟེར་ཏེ། ལས་ཆགས་པ་ལ་དགོས་པའི་དགེ་འདུན་བཞི་མ་ཚང་། ད་དེ་ཚོ་ཁུངས་དགོས་པ་ཁོ་རང་ཡོད་མ་རེད། ལས་བྱེད་པ་ལ་ནི་དགེ་འདུན་མ་ལོངས་ན་ནི་ག་ས་ལས་ཁོ་རང་རེད་གི་མ་རེད་པ། ད་ག་ས། ང་ཚོ་ནང་གཅིག་དེ་ལས་ཀྱི་མཚན་ཉིད་བཤད་དུས་སྐབས་ལ་ག་ས། རེད་པ། ནི་དགེ་འདུན་མཚན་ཉིད་གསུམ་ལྡན་གྱི་ཆོ་ག་ཁྱད་པར་ཅན་ཅི་འདུལ་བའི་བདག་ཉིད་དུ་གནས་པ་སྟེ། དེ་ནི་འདུལ་བ་ལས་བཤད་པའི་རྣམ་དག་ལས་མཚན་ཉིད། རྣམ་དག་ལས་ཀྱི་མཚན་ཉིད་ཡ་རེད། འོ་དེ་འདྲའི་རོགས་ཅི་ར་ད། འོ་དེ་རེད་ད། ཡ་དེ་འདྲའི་ཅི་རེད་ཟེར་ནི་ག་ས། གྲངས་ཚང་དེ། གྲངས་ཚང་གཞན་རྣམས་ནི་ཟེར་ཡ་རེད། ཇི་སྐད་བཤད་པའི་གྲངས་མ་ཚང་ཡང་ནི་ག་ས། ཇི་སྐད་བཤད་པའི་གྲངས་མ་ཚང་ཡང་ནི་ག་ས། གཞི་ལོངས་དགེ་འདུན་ཙམ་དུ་ཚང་ན་ཟེར། ལས་ཆགས་པ་ཙམ་དུ་འགྱུར་ཏེ་ཟེར་རོ་ཨ་རེད། ལུས་ཞི་བ་ལས། བཙུན་པ་ཅི་ཡང་ཁྱེད་ལ་མཆི་བཞིན་དུ། འདུལ་བ་འཛིན་པ་བཞི་ཡི་བསྙེན་པར་རྫོགས་པར་བྱས་ན་ཨ་ནི་ག་རེ་ཟེར་འདུག་དེ། ཅི་ཡང་ཁྱེད་ལ་འདུལ་བ་འཛིན་པ་བཞི་ཡི་བསྙེན་པར་རྫོགས་པར་བྱས་ན་རེད་ད། བསྙེན་པར་རྫོགས་པར་བྱེད་དགོས། ཨུཏྤ་ལ་བསྙེན་པར་རྫོགས་པར་ཞེས་བྱ་སྟེ་ཟེར། བསྙེན་པར་རྫོགས་པར་བྱེད་པ་ན་འདུས་པ་དང་བཅས་པའོ། དེ་ད་གིན་དེ་རེད་འདུག་ཨ། དེ་ད་གིན་རིན་ཕྲེང་ནས་གསུངས་དེ་ཡ་དེ་རེད་འདུག་ཨ། དེ། བསྙེན་རྫོགས་ཆགས་པར་ཟེར་ཡང་འདུག་ཨ་དེ་རེད། ཁ་ཅིག་ན་རེ་ཟེར། རྒྱ་འདུལ་འཛིན་གྱིས། ཁ་ཅིག་ན་རེ་ཟེར། དབྱུང་བ་ལ་འདི། ཁ་ཅིག་ན་རེ་དབྱུང་བ་ལ་ག་ས། ཉེས་བྱས་གྲངས་ཚང་བར་གསུངས་པ་ནི། ཡུལ་དབུས་སུ་དབྱུང་བ་ལ་བྱེད་པ་ལ་དགོངས་པ་ཡིན་གྱི་ཟེར། མཐའ་འཁོབ་ཏུ་གྲངས་དེའི་ཕྱེད་ཀ་དབྱུང་བའི་ལས་ཆགས་ཏེ་ཟེར། བསྙེན་རྫོགས་དང་མཚུངས་པའི་ཕྱིར་རོ་ཞེས་ཟེར་ཟེར་ཡ་ཅིག་མ་གཏོགས་ག་ས། མཚུངས་པའི་ཕྱིར་ཞེས་ཟེར་ཟེར་དུས་སྐབས་ལ་དེ་རྒྱ་འདུལ་འཛིན་ཁ་ཅིག་འདི་པ་བཀོད་འདུག་འོ་ན་ཡུལ་དབུས་སུ་ཟེར་ཏེ་ཨ་ནི་ག་ས། ཡུལ་དབུས་སུ་ཟེར་ཏེ་མཐའ་འཁོབ་ཀྱི་གྲངས་ཀྱིས་བསྙེན་པར་རྫོགས་པར་བྱས་ན་སྡོམ་པ་བཅས་པ་བཞིན་དུ་ཟེར། ཨ་ནི། ཁྱེད་རང་བཞེད་པའི་མཐའ་འཁོབ་ཏུ་གྲངས་ཚང་སྤྱི་ཡི་ཚོགས་ཀྱིས་དབྱུང་ན་ཆགས་པར་ཐལ་བར་འགྱུར་བ་ལས། སོ་སོར་ཐར་པ་ལས། ཉེས་བྱས་གཅིག་གིས་མ་ཚང་ན་དབྱུང་བ་མི་ཆགས་པར་གསུངས་པ་དང་འགལ་ཟེར་དུས་སྐབས་ལ། དབུས་དང་མཐའ་འཁོབ་ཀྱི་ཁྱད་པར་ཕྱེ་དགོས་རེད་ཟེར། ཁྱད་པར་ཕྱེ་རྒྱུ་ཡོད་མ་རེད་ཟེར་ཡ་རེད་ད། ད་དེ་འདུལ་བ་ལ་ཁུག་ཏུ་བར་བ་ཨ་རེད། ཡ་ད་དེ་འདྲ་ཅིག་རེད་ཤག་ཚེ་རིང་ཁྱེད་ཚོ། ད་དེ་འདྲ་ཅིག་དེ་ང་ཚོ་དེ་ནས་དཔེ་གསལ་པོ་ཞེ་པོ་ཅིག་ཧ་གོ་མི་རེད་ད་དེ་གི། ད་གིན་དང་པོ་དེ་དེ་འདྲ་མ་རེད། ཊཱི་ཀ་ནང་ལ་ག་ཟེར། དགག་དབྱེ་བྱེད་པ་དེ་ལ་དགག་དབྱེ་བྱེད་མཁན་དེ་ལ་ལྔ་དགོས་རེད་ཟེར་ལབ་བཞག་ར། དེ་འགྲིག་གི་མ་རེད་ཟེར་ཡ་རེད། དགག་དབྱེ་བྱེད་མཁན་དེ་ལ་གཅིག་མ་གཏོགས་ཡོད་མ་རེད། གཅིག་དེ་དང་པོ་བསྐོ་དགོས་རེད་བ། བཞི་ཡི་གཅིག་བསྐོ། གཅིག་པོ་དེ་གི་དགག་དབྱེ་བྱེད་དགོས་མ་རེད། མ་གཏོགས་བསྐོ་མཁན་དེ་དགག་དབྱེ་བྱེད་མཁན་དེ་མ་རེད་བ། ཡིན་ན་ཡང་དེ་དགག་དབྱེ་བྱེད་པ་གཏོགས་པ་དེ་ལྔ་ཡོད་ཟེར་དེ་ག་རེ་གཏོགས་བཞག་རེད། བསྐོ་ཡུལ་དང་བསྐོ་བྱ་ཚང་མ་མཉམ་དུ་བསྡོམས་བཞག་དུས་སྐབས་ལ་ལྔ། དགག་དབྱེ་བྱེད་པ་ལྔ་དགོས་རེད་ཟེར་སྐད་ཆ་བཤད་ཡོད་མ་རེད། དགག་དབྱེ་བྱེད་པ་པོ་དེ་ལྔ་ཡོད་མ་རེད་བ། ད་ལོ་དགག་དབྱེ་བྱེད་དེ་ངས། ད་ལོ་མ་རེད། ན་ནིང་དགག་དབྱེ་བྱེད་དེ་ངས་གྲངས་ཀ་བརྒྱབ་དེ་ཡིན་པ། ག་ཚོད་བསྐོ་དེ་ང་ཚོ་ཡི་གེ་དེ་ཚོའི་མགོ་དེ་ཟ་དེ། དེའི་མགོ་ལ་བསྐོ་གི་ཡོད་ར། ཟེར་དེ་ཕལ་ཆེར་ཐེངས་མ་13་འདས་སོང་དེ་མཁན་པོ་ཁྲི་པའི་བསྐོ་ལས་དེ། ཐེངས་མ་13་འདས་ན་ག་ཚོད་ཆགས་འགྲོ་རེད་གོ། གསུམ་ཚན་གསུམ་བྱས་པ་གཅིག་གི་13་རེད། གསུམ་བྱས་པ་དེ་གི་13་ག་ཚོད་རེད། 39་མ་རེད། དེ་གཅིག་དེ་ང་ཚོ་འབྲས་བུ་ཚོགས་ཆེན་ནང་ལ་དགག་དབྱེ་བྱེད་པ་པོ་དེ་ལ་ག་ཚོད་ཡོད་རེད། 39་ཡོད་རེད། ད་39་དེ་བྱིན་གོ་ར་མ་ལ་དགག་དབྱེ་བྱས་ནས་སླེབས་ཡོང་གོ་ཨ་དོ། ལྟུང་བའི་དགག་དབྱེ་དེ་ཚོགས་ཀྱི་དགག་དབྱེ་བྱས་ནས་སླེབས་འདུག་དེ་དགག་དབྱེ་བྱེད་པ་པོ་རེད་མ་གཏོགས་བསྐོ་མཁན་དེ་དགག་དབྱེ་བྱེད་པ་པོ་མ་རེད་བ། ཡིན་ན་ཊཱི་ཀ་ནང་ག་རེ་གསུངས་རེད། དགག་དབྱེ་བྱེད་པ་དེ་ལ་ལྔ་དགོས་རེད་ཟེར་རེད། དེ་དེ་འདྲ་མ་རེད་ད་ཟེར། བསྐོ་ཡ་དང་བསྐོ་བྱ་དང་བསྐོ་ཡུལ་གཉིས་ཀྱི་གྲངས་དེ་བསྡོམས་བཞག་ན་ལྔ་ཡིན་ཞེས་པའི་དོན་རེད་མ་གཏོགས་གཅིག་གི་དགག་དབྱེ་བྱེད་པ་པོ་དེ་ལ་གཅིག་མ་གཏོགས་ཡོད་མ་རེད། བསྐོ་མཁན་དེ་ལ་བཞི་དགོས་རེད་ཞེས་པའི་དོན་ཨ་རེད། དེ་རེད་བ། ད་དུང་རེད་བསྐོ་མ་དགོས་ན་ཨ་ནི་ད་ག་རེད། དགག་དབྱེ་བྱེད་པ་མོ་གི་དགག་དབྱེ་བྱེད་པ་དང་དེ་ཡོད་ན་ཨ་ནི་ག་རེད། ད་ལས་ཉེས་མེད་ཕུན་ཚོགས་ཆགས་ཀྱི་མ་རེད། ལས་ཉེས་ཆད་ཆགས་ཀྱི་རེད་དེ་ལས་ཆགས་བསྡད་ཡོད་རེད་བ། དགག་དབྱེ་ཆགས་བསྡད་ཡོད་རེད་བ་ཟེར་དགོས་རེད་བ་ཟེར། དགག་དབྱེ་ཆགས་བསྡད་དེ་འགྲིག་གི་རེད། ཡ་ད་དེ་འདྲ་ར་ཞིག་རེད་ཤག་ད་ག་འདྲ་ར་ཞིག་རེད་ཟེར་ད། གྲངས་ཚང་བསྐོ་དེ་ག་འདྲ་ར་ཞིག་རེད་ཟེར་ཏེ་དྲི་མ་ར་ཞིག་ཁ་སོ་ཡ། ཁ་སོ་ཁ་མ་སོ་ཟེར་ལ་ཡི། གྲངས་ཚང་བསྐོ་ལ་ཞེ་པོ་གཏོང་དེ་རེད་ད་མི་སོ་ག་རེ་བཏང་དེ་ཡིན་ན་དཔེ་ད་གྲངས་ཚང་བསྐོ་ལ། ད་དེ་ང་ཚོ་དོགས་གཅོད་དེ་རེད་བ། དེ་ང་ཚོ་རང་ལུགས་བཞག་པ་དེ་རེད་བ། ད་དོགས་གཅོད་བྱེད་དགོས་ར། དོགས་གཅོད་བྱེད་ག་བྱེད་དགོས་ར། འཛུམ་འཛུམ་ལ་དཔེ་ཐུབ་གྲོ་དུང་ཟེར་མཁན་དེ་ཆ་མེད་བྱེད་ཀྱི་འདུག་དཔེ་ཐུབ་གྲོ་དུང་ཟེར་མཁན། དཔེ་ཆ་ལྟ་ན་ཤེས་ཀྱི་ཡོད་མཁན། དཔེ་ཆ་ཕར་ཁ་པར་རྒྱག་ས་དེ་ག་ལ་ཤེས་ཀྱི་མེད་མཁན་བྱེད་ཡོད་ལ། བརྗེད་ཐོ་སྐད་ཞིག་མི་འདུག་ལྟ་དེ་ག་ལ་ཤེས་ཀྱི་ཡོད་མཁན། བརྗེད་ཐོ་དེ་ཚོ་ཕར་བཞག་ས་དེ་ག་ལ་ཤེས་ཀྱི་མེད་མཁན། དེ་ཤེས་པ་ཡག་པོ་མི་འདུག་ད། ད་དེ་འདི་ཡིན་ས་རེད། སྔོན་མ་ང་ཚོ་དགེ་ལུགས་རྒྱུགས་བཞིན་འགྲོ་དུས་ག་ད་ལྟ་ས་དང་སོ་བ་ད་ལས་སྐོར་ངས་ལྟ་ས་དང་གང་བཟོ་ཞིག་བྱུང་ཚུལ་ཞིག་ལྟ་ཤོག་ཨ། མདོ་རྩ་བ་སུ་གཞི་ཡི་དགག་ཡུལ་ཡང་དེ་བཞིན་ནོ། ཟེར་དུས་ག་ལ། གཞི་ཙམ་གྱིས་དེ་ལས་མི་ཆགས་པའི་ཁུངས་འགྲོ་བ་སྟེ། གཞི་ཡི་དགག་ཡུལ་ཡང་དེ་བཞིན་ནོ་ཟེར་དུས་ག་ལ། ལས་མི་ཆགས་པའི་ཁུངས་ལ། གཞི་ཙམ་གྱིས་དེ་ནི་མི་ཆགས་པའི་ཁུངས་ལ། གཞི་ཡི་དགག་ཡུལ་ཡང་དེ་བཞིན་ནོ་ཟེར་ཡ་དེ་ཁ་ཐུག་དེ་ཚོགས་གཅིག་ཏུ་འགྲོ་གཅིག་འགྲེལ་པ་ག་དོན་ལྟ་ཞོག་ཨ། དེ་ཅིའི་ཕྱིར། ཡ་ད་དེ་རེད། ད་ངས་ཁྱོད་རང་ཚོར་དོགས་དཔྱོད་བྱེད་དགོས་ཡ། གཞི་གྲོང་ཚོ་དེ་ཅི་གྲོང་ཚོ་ངེས་ཅན་ཡིན་པར་ཐལ། ཡ། གཞི་གྲོང་ཚོ་དེ་ཅི་གྲོང་ཚོ་ངེས་ཅན་ཡིན་པར་ཐལ། གཞི་གྲོང་ཚོ་དེ་གྲོང་ཚོ་ངེས་ཅན་ཡིན་པར་ཐལ། གཞི་གྲོང་ཚོ་དེ་གྲོང་ཚོ་ངེས་ཅན་ཡིན་པར་ཐལ། གཞི་གྲོང་ཚོ་དེ་གྲོང་ཚོ་ངེས་ཅན་ཡིན་ན་དཔེར་ན་གཞི་ཡི་བསྙེན་པར་རྫོགས་པ་ལྟ་བུ་ཅིག་ཡིན་ན། གཞི་ཡི་བསྙེན་པར་རྫོགས་པ་ལྟ་བུ་དེ་ལ་གཞི་ཡི་བསྙེན་པར་རྫོགས་པ་ལྟ་བུ་དེ་ལ་ནི་ཁོ། བསྙེན་པར་རྫོགས་པའི་གང་ཟག་འོ་ནོ་དེ་ནང་ལ་གང་ཟག་གཅིག་ཁྱིམ་པ་ཡིན་ན། གཞི་ཡི་ཁ་སྐོང་ནང་ལ་གཅིག་ཁྱིམ་པ་ཡིན་ན་ཟེར། གཞི་ཡི་ཁ་སྐོང་ནང་ལ་གཅིག་ཁྱིམ་པ་ཡིན་ན་ལས་མི་ཆགས་དང་། ལས་ཆགས་ཆགས་མ་རེད། གཞི་ཡི་ནང་ནས་གཅིག་ཁྱིམ་པ་ཡིན་ན་ལས་ཆགས་ཀྱི་ཆགས་ཀྱི་མ་རེད། ལས་ཆགས་པ་དང་། བསྙེན་རྫོགས་ཀྱི་ལས་ཆགས་པ་དང་། བསྙེན་རྫོགས་ཀྱི་སྡོམ་པ་བཅས་པ་དང་། བསྙེན་རྫོགས་ཀྱི་སྡོམ་པ་བཅས་ན་ཟེར་རེད། གཞི་ཡི་གྲོང་ཚོ་དེ་གཅིག་གྲོང་ཚོ་ངེས་ཅན་མ་ཡིན་པ་དང་། གྲོང་ཚོ་ངེས་ཅན་ཡིན་པ་དང་ཟེར་རེད། ག་རེ་ཟ། དགེ་འདུན་མ་ཡིན་པའི་ཕྱིར། དགེ་འདུན་མ་ཡིན་པའི་ཕྱིར་ཏེ་དགེ་སློང་གཞི་མ་འདོམས་པའི་ཕྱིར། དགེ་སློང་གཞི་མ་འདོམས་པའི་ཕྱིར་ཏེ་དེ་ནང་ནས་ག་རེ་ཟེར་རེད་གཅིག་དེ་ཁྱིམ་པ་ཡིན་པའི་ཕྱིར། བསྒྲུབ་བྱ་གི་ངོས་ནས་ད་དགེ་སློང་རྣམ་དག་ཡིན་པའི་འདུ་ཤེས་ཡོད། ཁ་སྐོང་གི་དགེ་འདུན་གཞན་པ་དེ་ཚོ་གི་ནང་ནས་དགེ་སློང་རྣམ་དག་ཡིན་པའི་འདུ་ཤེས་ཡོད་ན། ཨ་ནི་དེ་ནང་ནས་ཁ་སྐོང་ནང་ནས་ཡོད་བསྡད་པའི་དགེ་སློང་གཅིག་དེ། གང་ཟག་གཅིག་དེ་དགེ་སློང་ཆོས་ནས་སྡོམ་པ་ཆོས་ནས་མེད་མཁན་གཅིག་ཡིན་ན་ཡང་དེ་ནི། ཡ། ག་རེ་ཟེར་རེད། ཁ་སྐོང་བྱས་ནས་ཨ་ནི་ལས་བྱེད་པ་ཡིན་ན་ལས་ཆགས་དང་། ལས་ཆགས་ཀྱི་རེད་པས། ལས་ཆགས་དང་མ་ཆགས། ད་དེ་ཆགས་ཀྱི་ཡོད་པ་དེ་ཚོགས་ཆུང་ནང་ལ་ག་རེ་ཟ། མཁན་པོ་ལ་དང་པོ་མཁན་པོ་ལ་སྦྱར་ཨ་རེད། མཁན་པོ་རྙིང་པ་དེ། ག་ས་མཁན་པོ་མེད་པའི་ཁྱིམ་པ་ལས་ཅི་ཡིན་ཟེར་ནས་ཞུ་བ་གདོང་ནང་དེ་རེད་ད། མཁན་པོ་སྡོམ་པ་རྩ་ནས་མེད་དེ་ངས་དཔེར་ན་ཕར་ཕྱིན་ངས་དེ་འདྲ་འདྲ་བའི་སར་དྲན་ཨེ། ཉམས་པ་དང་མ་ཆགས་པ་གཉིས་ལྟུང་བ་ལ་སྦྱོར་ལ་ཉེས་བྱས་ཟེར་ཡ་ཅིག་ཡོད་རེད། སྡོམ་པ་བློ་སྦྱོང་མ་ཆགས་པ་དང་འབྲེལ་ཡོད། ཁོ་རང་གི་བྱ་བ་བྱེད་དུས་གཅིག་གི་ཐོག་ནས་སྡོམ་པ་ཐོབ་ཡོད་མ་རེད་ད། ཁོ་རང་གི་ཐོབ་ཡོད་དྲན་དེ་ཡོད་རེད་ད། དྲན་ནས་ཡང་གྲྭ་པ་རྒན་པ་ཆགས་ནས་ཡང་རྒན་པ་བྱས་ཏེ་ཁོ་བསྙེན་རྫོགས་མཁན་པོ་འདྲ་པོ་ཅིག་བྱས་བཞག་ན། སོ་སོ་ངོས་ནས་ཡང་སྡོམ་པ་ཡོད་དྲན་དེ་ཡོད་རེད། མཁན་སློབ་དགེ་འདུན་དང་བཅས་པའི་མདུན་ནས་ཡང་སྡོམ་པ་ཡོད་དྲན་དེ་ཡོད་རེད། ད་དེ་ཡིན་ན་དེ་ནི་བསྒྲུབ་བྱ་ངོས་ནས་ཡང་སྡོམ་པ་ཡོད་དྲན་དེ་ཡོད་རེད། སྡོམ་དེ་ཡི་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་བསྟེན་པའི་དགེ་སློང་ཡིན་དྲན་དེ་ཡོད་རེད་བ། དེ་དྲན་དེ་ཡོད་ན་ད་ག་རང་ཡིན་ན་འགྲིག་དེ་ཡོད་རེད་མ་གཏོགས་ཅིག་གི་དེ་ནི་ཐབས་ཤེས་མེད་པ་ཨ་ཙི་སྒྲུབ་མི་ནུས་པའི་སྐྱེ་བ་ལ་ད་ག་རེ་བྱེད་ཡ་ཡོད་རེད། ག་རེ་བྱེད་ཡ་ཡོད་རེད། དགེ་སློང་གི་སྡོམ་པ་ཟེར་མཁན་ནི་མི་རེ་རེ་གི་མདུན་ལ་ཡོད་མེད་བལྟ་ན་དེ་ནི་བརྟག་དཔྱད་གཏོང་ན་རྙེད་ཡ་ཞིག་ཡོད་མ་རེད་ད། གང་ཅི་ཟེར་ནས་གྲི་གུག་བཞག་ན་མ་བྱུང་ནི་གང་ཅི་ཟེར་བལྟ་དགོས་རེད་ད། མངོན་ཤེས་ཀྱི་ཐོག་ནས་བལྟ་ཆོག་གི་རེད་པས་ཟེར་ནས་མངོན་ཤེས་ཟེར་མཁན་དེ་ནམ་ཡང་བེད་སྤྱོད་བཏང་མི་ཆོག་རེད་ཟེར། མངོན་ཤེས་ཀྱིས་མཐོང་བ་བཀག་པ་རེད། ཁྱོད་ཀྱི་རྒྱུད་ལ་སྡོམ་པ་མི་འདུག་ཨ། ངས་མངོན་ཤེས་ཀྱིས་མཐོང་ཤོག་ཟེར་ནས་དེ་ནི་རྫོགས་རྒྱུ་མེད་རེད་ད། རྫོགས་རྒྱུ་མེད་རེད་ནི། ཁྱོད་ཀྱི་རྒྱུད་ལ་སྡོམ་པ་མི་འདུག་ཨ། ངས་མངོན་ཤེས་ཀྱིས་མཐོང་སོང་ཟེར་ན། གཞན་པ་དེ་གིས་ཁྱོད་རང་ལ་མངོན་ཤེས་མི་འདུག་ཨ། ངས་མངོན་ཤེས་ཀྱིས་མཐོང་སོང་ཟེར་ན་གང་ཅི་ལབ་དགོས་ད། ད་མཐོང་རྒྱུ་ཁྱོན་ནས་མེད་དེ་ངས་ཀྱི་བརྩེ་བ་དེ་ད་ག་རང་རང་ང་ཚོ་ད་ལྟ་དེ་བ་དེ་ལྷ་དང་འདྲེ་བརྩེ་བསྡད་ཡ་དེ་བརྩེ་བ་རྫོགས་རྒྱུ་ཁོ་རང་ཡོད་མ་རེད། རྫོགས་རྒྱུ་མེད་ཡ་ག་ཟེར་ན་དཔང་རྟགས་གཏེར་བུམ་གཏད་རྒྱུ་མེད་མཁན་དེ་རྫོགས་རྒྱུ་ཆེ་པོ་ཞིག་ཡོད་མ་རེད། སོ་སོ་གི་མནོ་སྟངས་འདྲ་མི་འདྲ་གཅིག་རེད་གཉིས་རེད་ཡ་རེད་མ་རེད་བཤད་ནས་ད་རང་བར་ན་སྟོང་པ་ལ་བཤད་ནས་འགྲོ་དེར་བསྐོར་ནས་འགྲོ་དེར་རྫོགས་རྒྱུ་ཡོད་མ་རེད་ད་དེ། རྫོགས་ཡ་ཡོད་མ་རེད་ཟེར་ད། དེ་འདྲ་ཡིན་ཙང་མངོན་ཤེས་ཟེར་མཁན་དེ་ནང་འགྲོ་རྒྱུ་མེད་རེད་མ་གཏོགས་ཅིག་དེ་འགྲོ་སོང་ན་ག་རེ་ཆགས་འགྲོ་རེད། དེ་ནི་བརྩེ་བ་ལ་མཐའ་མེད་མཁན་ཆགས་འགྲོ་རེད། དེ་ནི་དཔེ་ད་ག་རེ་ལ་ད་དཔེ། དེ་ནི་དཔེ་ད་ཚང་མ་མཐོང་འགྲོ་གི་རེད་ཟེར། དེ་ཁ་ཐུག་ག་རེ་ཡིན་ན་དེ་མངོན་ཤེས་གཏད་རྒྱུ་ཁྱོན་ནས་བཤད་མི་ཆོག་སོང་རེད་བ། དེ་འདྲ་ཡིན་ཙང་ནི། འདི་ཡི་སྒྲུབ་བྱེད་དགེ་འདུན་ལ་ཡང་སྦྱར་ཏེ་བཅས་པ་ཐ་སྙད་པ་མཚུངས་ཟེར་ཨ་འདུག་བཅས་པ་ཐ་སྙད་ཟེར་ནི་ག་རེ་ཟེར། སྐབས་དེ་དུས་ཚང་མ་ཁོ་རང་ལ་མཁན་སློབ་དགེ་འདུན་དུ་ག་རེ་ཡིན་ན་དེ་ཡོད་པ། ལུང་མ་ལ་ཡོད་གྲགས་ག་རེ་ཡིན་པ། རེད་བ། དེའི་ཐོག་ལ་བཞག་དགོས་རེད་མ་གཏོགས་ཅིག་ཁྱོད་རང་ལ་ཅིག་མི་འདུག་ག་རེ་ཟེར་ན་ཡང་མིན་ན་ཁོ་ཅིག་སྡོམ་པ་དང་འགལ་བའི་དེ་འདྲ་བྱེད་ཕྱིན་གྱི་དཔང་རྟགས་འདྲ་བོ་དེ་འདྲ་ཡོད་ན་མི་མང་པོ་གིས་མཐོང་དེ་ཡང་དེ་འདྲ་ཡིན་ལྟ་ཆོག་ལ། དེ་མེད་ན་སྡོམ་པ་ཡོད་མི་ཡོད་དེ་ག་བ་ལྟ་དགོས་རེད། ལྟ་ས་ཅིག་ནི་ཡོད་མ་རེད་ད། དེ་ལྟ་ས་མེད་དུས་སྐབས་ལ་ད་བཅས་པ་ཐ་སྙད་པ་ཟེར་དུས་སྐབས་ལ། ནི་ལས་གྲྭ་ལ་ཡོད་དེ་ངེས་ཀྱི་དེ་ནི་མཁན་སློབ་དགེ་འདུན་གྱི་ཡིད་ཆེས་ཡོད། བསྒྲུབ་བྱ་ངེས་ནི་ཡིད་ཆེས་ཡོད། དེ་འདྲའི་བྱས་ན་ད་སྒྲུབ་མི་ནུས་པ་རེད་བ། དེ་གོང་ལ་ཡག་ཤོས་འདྲ་བོ་བཅུག་སོང་ན་སོ་སོ་ངོས་ནས་ཡིན་ན་ཡང་ཡིད་ཆེས་ཡོད་པ་ཡིན་ན་ཨ་ནི་ག་རེ། ཨ་ནི་ད་ག་རང་ཏིག་པོ་བཞག་དགོས་རེད་མ་གཏོགས་ཅིག་ད་ག་འདྲས་ག་འདྲས་ལྟ་དགོས་རེད། ནི་ཁོ་མི་ཚང་མའི་འདི་ལ་སྡོམ་པ་ཡོད་མི་ཡོད་སངས་རྒྱས་ལ་ཞུ་དགོས་རེད་ད། འདུག་མི་འདུག་ཟེར་ཡ་སྐད་ཆ་དྲན་འདྲ་བ་དེ་འདྲ་རེད་མ་རེད། ཅིག་ཟེར་རུ་ཅིག་སྡོམ་པ་འདུག་མི་འདུག་ཟེར་ནས་ར། དེ་འདྲ་མ་རེད། དེ་འདྲ་ཡིན་ཙང་ནི། ད་ནི་འདིའི་འགྲེལ་བཤད་རྒན་ལགས་ཡོད་སྦྱར་དེ་ག་རེ་ཟ། བཅས་པ་ཐ་སྙད་པ་མཚུངས་པའི་ཕྱིར་ཟེར་བ་དེ་རེད་ད། དེ་ཅི་སྟེ་ང་ཚོ་ནམ་རྒྱུན་དེ་རེད་ད། ཉིན་སང་ཉིན་གྲོང་ཚོ་ཡོད་ས་དེ་ཁ་སྐོང་ནང་ལ་དེ་འདྲ་ཡོད་པ་ཡིན་ན། ཉིན་སང་ཉིན་གྲོང་ཚོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་དོགས་པ་འདྲ་བ་གཅིག་ཡིན་ད། དེ་གཅིག་གཏོར་རོགས་གྱིས་ཟེར། ལུས་ཞི་བ་རུང་ནི་ཟེར་རེད། སོ་སྟེ་བསྟེན་པ་དང་ཟེར་རེད། ལས་བྱེད། འདི་ལས་བྱེད་པ་པོ་མེད་པ་བསྙེན་རྫོགས་ཀྱི་སྡོམ་པ་ཆགས་པ་ཟེར་རེད། རེད། སོ་སྟེ་བསྟེན་པ་དང་ལས་བྱེད་པ་པོ་མེད་པ། འདི་ལས་བྱེད་པ་པོ་མེད་པ་ར་ཨ་རེད། བསྙེན་རྫོགས་ཀྱི་སྡོམ་པ་ཆགས་པ། ལས་བྱེད་པ་པོ་དེ་ད་ཁོ་ག་རེ་ཟེར་འདི་དགོས་མ་རེད། ཁོ་ཁ་སྐོང་ནང་ནས་ལས་བྱེད་པ་པོ་ཡོང་ཆོག་རེད། སོ་སྟེ་འདྲ་བོ་ཅིག་བསྐོ་དགོས་ཡོད་ན་སོ་སྟེ་བྱེད་པ་ལ་བསྐོ་དགོས་རེད། བསྐོ་དུས་གཞི་ཡིས་བསྐོ་དགོས་རེད་བ། དེ་ནས་མི་འདུག་ལས་བྱེད་པ་པོ་ཟེར་མཁན་དེ་བསྐོ་ཡ་ཡོད་མ་རེད་ད། དེ་བསྐོ་ཡ་ཡོད་མ་རེད་ད། དེ་ང་ཚོ་ངས་དེ་སྔས་མ་ཡོང་ནོ་ཤ་དེ་ཡིན་པ། ལས་རྒྱག་ས་གཅིག་ཡོད་ནོ་རེད། ལས་བྱེད་པ་པོ་བསྐོ་ཡི་ལས་ཟེར་མཁན་ཁྱོན་ནས་ཡོད་མ་རེད། ལས་ཀྱི་སློབ་དཔོན་ཟེར་མཁན་དེ་བསྐོ་དགོས་མ་རེད་ཟེར་ཨ་ཙི། ཁོ་རང་མཁན་པོ་གི་མིང་ཚུགས་བྱས་ན་འགྲིག་བསྡད་ཡོད་རེད་ད། ཁྱོད་རང་ལས་ཀྱི་སློབ་དཔོན་བྱེད་རོགས་གྱིས། དེ་ལ་དུས་འཁོར་སློབ་དཔོན་ཟེར་ཡ་འདྲ་བོ་དེ་ཚོ་བསྐོ་དགོས་མ་རེད། གསང་སྟེ་དེ་བསྐོ་དགོས་རེད་མ་གཏོགས་ལས་ཀྱི་སློབ་དཔོན་དུས་འཁོར་སློབ་དཔོན་དེ་ཚོ་བསྐོ་དགོས་མ་རེད་ད། གང་ལ་ཡང་ཡོད་མ་རེད། དེ་ཚོ་བསྐོ་རེ་ཡིན་ཟེར། གོ་སོང་ཨ། ད་འདི་ང་ཚོ་གསང་སྟེ་དེ་ལ་ད་འདི་དོགས་པ་བྱེད་དགོས་ཡ་དེ་རེད། ཡ་ད་གིན་དེ་གཞི་ཡི་དགག་དབྱེ་ཡོད་དེ་བཞིན་ནོ་ཟེར་ཡ་ཅན་འདུག་དེ་མདོ་རྩ་བ་དེ་གཅིག་ལྟ་རོགས་གྱིས། ཡང་མདོ་རྩ་བ་ནས་མེད་ན་ནི་གཞན་ལ་གོ་ཟེར་ཡ་ཅན་འདུག་དེ་མདོ་རྩ་བ་དེ་གཅིག་ལྟ་རོགས་གྱིས། འོ་ཡ། ཨ་ནི་བར་ཆད་མ་དྲིས་པ་ལ་ཡོང་ངོ་ཟེར་ཡ་ཅན་འདུག་དེ་མདོ་རྩ་བ་དེ་གཅིག་ལྟ་རོགས་གྱིས། འོ་དེ་རེད། ད་དབུས་དང་མཐའ་གཉིས་ལ་ཁྱད་པར་མེད་པ་དེ། དགེ་ལུགས་ཕར་དབྱུང་བའི་ལས་དེ་ལ་དབུས་དང་མཐའ་གཉིས་ལ་ཁྱད་པར་མེད་པ་དེ། ད་གིན་ཚོགས་ཁྲིད་ཕར་ཕྱོགས་བཀག་འདུག་བ། རྒྱ་འདི་ཚོ། དེ་མ་ཡིན་པའི་གཞན་པ་ག་བ་ཡོད་རེད་ཟེར་ན་དཔེར་ན་འདི་ནང་ཡོད་རེད། ད་ལྟ་ང་ཚོ་བུ་སྟོན་ལེགས་ཕྲེང་ནང་། བུ་སྟོན་ལེགས་ཕྲེང་ནང་ལ་གསལ་པོ་ཅིག་ནས་དེ་ནས་དབུས་མཐའ་ལ་ཁྱད་པར་མེད་གསུངས་ད། ད་དེ་ཐུགས་ཀྱིས་བཞག་དགོས་འདུག་ཨ། གཉིས་པ་དེ་བྱས། དེ་ནས། ད་དེ་འདྲ་ཡིན་པ་ད་ཟེར་ཡ། དེ་འདྲ་ཡིན་ན་ད་མཁན་ས་ཞུགས་ཆགས་འགྲོ་རེད་ད། ད་བཅས་པ་ཐ་སྙད་པོ་ལ་བཞག་པ་ཡིན་ན། མཁན་པོ་དང་ཁ་སྐོང་གི་དགེ་ལུགས་ཡོངས་སུ་རྫོགས་པ་སུ་གཅིག་ལ་ཡང་དེ་ནི་སྡོམ་པ་ཟེར་མཁན་རྩ་བ་ཉིད་ནས་མེད་ན་བསྙེན་རྫོགས་སྡོམ་པ་ཐག་ཆོད་ཡོད་ད། ཁོ་རང་ཚོ་ནང་ཕན་ཚུན་གྱི་བསྙེན་རྫོགས་ཀྱི་སྡོམ་པ་ཡིན་པའི་ཡིད་ཆེས་ཡོད། འབྲས་བྱ་ངེས་ནི་ཡོད་དེ་ནི་བསྙེན་རྫོགས་ཀྱི་སྡོམ་པ་ཡོད་པའི་ཡིད་ཆེས་ཡོད་ནི་བཅས་པ་ཐ་སྙད་པ་ཡིན་ན་སྡོམ་པ་ཁྱོན་ནས་མེད་མཁན་མདོ་སྡེ་ཁྱོན་ནས་མེད་མཁན་ཅིག་ཡིན་ན་བསྙེན་རྫོགས་ཀྱི་སྡོམ་པ་ཐག་ཆོད་ཡོད་ད། ཐག་ཆོད་ཡོད་ད། ད་གིན་བཅས་པ་རེད། ཁོ་བཅས་པ་ཐ་སྙད་པ་རེད་བ། གང་ཅི་ལྟ་དགོས་རེད། དེ་ནི་བསྙེན་རྫོགས་ཀྱི་སྡོམ་པ་གཅིག་དགོས་ཀྱི་ཡོད་པ་གང་ཅི་ཧ་གོ་ཐུབ་རེད། ཡོད་ཟེར་ཡིན་པས། དེ་ཡོང་ན་དེ་ནི་ད་སྡོམ་རྒྱུན་དགོས་ཡ་མི་འདུག་ད་སྡོམ་རྒྱུན་མི་འདུག་བ། ད་དེ་ལ་སྡོམ་རྒྱུན་འདྲ་བོ་ཅིག་བཤད་ཡ་ཅིག་ཡོད་མ་རེད། རྒྱུན་